ད་ཁ་སང་རྩ་བའི་གི་ས་བཅད་གསུམ་པ། རྟེན་འབྱུང་གི་དབྱེ་བ་གཉིས་ཀྱི་ཐང་ཚད་ཀྱི་བློས་གཏོང་དགོས་ཚུལ་ཟེར་ད་དེ་ལས་སོང་། ད་ས་བཅད་དེ་བསྡུས་པའི་རྩ་བ་ཤོ་ལོ་ཀ་གསུམ་ཡིན་འདུག་ད་ཤོ་ལོ་ཀ་དང་པོ་དེ་སྐབས་སུ། ད་ཤེས་ལྡན་གྱིས་དངོས་པོ་ཐམས་ཅད་བདག་དང་གཞན་དང་གཉིས་ཀ་དང་རྒྱུ་མེད་པ་མཐའ་བཞི་པོ་གང་ལས་བྱུང་གནས་ཀར་ཤེས་ཀྱི་མ་རེད། ད་ཤེས་ལྡན་གྱིས་དངོས་པོ་ཐམས་ཅད་མཐའ་བཞི་པོ་གང་ལས་བྱུང་མ་ཤེས་ན། འོ་ན་རིག་པའི་གི་རབ་དང་མ་ཤེས་པའི་བུ་དག་གཏན་ནས་མ་ཤེས་པ་ཞིག་རེད་པས་ཟེར་ན་དེ་མ་རེད། རེད་བ། ག་རེ་ཟེར་ན་རང་རང་གི་མཐུན་པའི་རྒྱུ་དང་ནི་ག་རེ་ཡོད། རྐྱེན་ལ་བརྟེན་ནས་ནི་ཤེས་ཀྱི་རེད། ད་དེའི་གནད་དོན་དེ་གསུངས་ཡོད་ད། ཤོ་ལོ་ཀ་དང་པོ་དེ། གང་ཕྱིར་རྒྱུ་མེད་པ་དང་དབང་ཕྱུག་གི། རྒྱུ་ལ་སོགས་དང་བདག་གཞན་གཉིས་ཀ་ལས། དངོས་རྣམས་སྐྱེ་བར་འགྱུར་བ་མ་ཡིན་པ། དེའི་ཕྱིར་ཟེར་ཏེ་རྒྱུ་མཚན་བཀོད་ནས། བརྟེན་ནས་རབ་ཏུ་སྐྱེ་བར་འགྱུར་ཟེར་དེ། ད་འབྲི་བཞག་ན་དེ་ད་ག་རེ་གསུངས་ཡོད་ཟེར་ན། ཤེས་ལྡན་གྱིས་དངོས་པོ་རྣམས་ཟེར། རེད་བ། ཁོ་ཁྱད་གཞི་ན་དེ། ཨ་ནི་བརྟེན་ནས་རབ་ཏུ་སྐྱེ་བར་འགྱུར་ཟེར་རེད། ཤེས་ལྡན་གྱིས་དངོས་པོ་ཐམས་ཅད་ཨ་ནི་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་རབ་ཏུ་སྐྱེ་བ་ཉིད་དུ་འགྱུར་གྱི་རེད། དེ་ནི་གང་དེ། རྒྱུ་མཚན་གང་གིས་ཞེ་ན། ཨ་ནི་རྒྱང་འཕེན་གྱི་བཤད་སྟངས་ནང་བཞིན་རྒྱུ་མེད་ལས་སྐྱེ་བ་མ་རེད། ཨ་ནི་ད་ལྟ་དེ་དབང་ཕྱུག་པ་དང་རིག་པ་ཅན་པ་དང་གྲངས་ཅན་པ་དེ་གཅིག་གི་བཤད་སྟངས་ནང་བཞིན་ལྷ་དབང་ཕྱུག་གི་བློ་ཡི་གཡོ་བ་སྔོན་དུ་བཏང་ནས། རེད་བ། དེ་འདྲའི་གི་རྒྱུ་ལས་བྱུང་བ་ཞིག་མ་རེད། ད་དེའི་སོགས་སྒྲ་དེ་ནང་། རྒྱུ་ལ་སོགས་དང་ཞེས་པའི་སོགས་སྒྲ་དེའི་བསྡུ་བྱ་དེ་ནང་ད་དགོངས་པ་རབ་གསལ་ནང་ལ་དུས་དང་རྡུལ་དང་རང་བཞིན་དང་ཟེར་དེ་ནི་ཁ་ཤས་ཀྱིས་འགྲེལ་བཤད་བརྒྱབ་འདུག་བ། དེ་འདྲ་ཡིན་ཙང་ད་ཁོ་ཁ་ཤས་ཀྱིས་ད་ང་ཚོ་སྣོད་བཅུད་ཀྱི་འཇིག་རྟེན་དེ་ཅིག་ཡ་མཐའ་གཏུགས་ཡོད་དེ་ལ་ཐོག་མའི་གི་ཁོ་འབྱུང་ས་ཞིག་ཅིག་ཁོ་ཚོ་ལ་ཐོག་མ་ཡོད་ཟེར་གི་ཡོད་ཙང་ཨ་ནི་ཐོག་མ་ལ་ཅིག་འཛུགས་ཚུལ་གི་ད་རིགས་གཅིག་གི་དཔེར་ན་རིགས་གཞན་གསང་བ་ཐར་བ་འདི་ཅིག་དུས་ལ་བརྟེན་ནས་བྱུང་རེད་ཟེར་གི་འདུག་བ། ད་དུས་ཀྱི་དྲིན་རེད། དེ་ལས་མུ་སྟེགས་པ་མང་ཆེ་བ་ཞིག་གི་རྩ་བཞི་གི་རྡུལ་ཞིག་ལ་ཐུག་བསྡད་ཡོད་ཙང་རྡུལ་ཕ་ཕ་ཐུག་རེད། རྡུལ་དེ་ཚོ་ཚན་རིག་པའི་བཤད་སྟངས་ནང་བཞིན་དེ་འདྲའི་གནས་སྟངས་ཤིག་ཡོད་ཙང་རྡུལ་གི་དབང་གིས་བྱུང་རེད་ཟེར་ཏེ། ཁ་ཤས་དེ་ཁོ་རང་རང་བཞིན་ཆོས་ཉིད་རེད་ཟེར་ཏེ། དེ་འདྲའི་གི་བཤད་སྟངས། ཨ་ནི་སྐབས་སུ་བབ་པ་ཨ་ནི་བདག་དང་གཞན་དང་གཉིས་ཀ་ལས། དེ་དག་གང་ལས་ཀྱང་དངོས་པོ་རྣམས་ཨ་ནི་ག་རེ་སྐྱེ་བར་འགྱུར་བ་མ་ཡིན་པ་དེའི་ཕྱིར། ད་དེ་འདྲའི་རྣམ་པར་རྟོག་པ་གི་དེ་འདྲའི་གི་བཤད་ཚུལ་དེ་དག་གང་ལས་ཀྱང་མ་ཤེས་ན་ཡང་། མ་ཤེས་པ་ཆོག་གི་མ་རེད། ག་རེ་རེད་ཟེར་ན་རང་རང་གི་མཐུན་པའི་རྒྱུ་རྐྱེན་དང་རྒྱུ་དང་རྐྱེན་ལ་བརྟེན་ནས་ཤེས་ཀྱི་རེད། ད་ཤོ་ལོ་ཀ་དང་པོ་དེ་དེ་གསུངས་པ། ད་ཤོ་ལོ་ཀ་གཉིས་པ་དེ་ཨ་ནི་བརྟེན་ནས་སྐྱེ་བ་ཡིན་ཙང་བརྟེན་ནས་སྐྱེ་བའི་རྟེན་འབྱུང་གི་རིགས་པ་ཁོ་རང་རང་གིས་ནི་གོང་དུ་བཤད་བྱ་ཡས་ཀྱི་ལྟ་ངན་གྱི་ལོག་རྟོག་དང་བཅས་ནི་ག་རེ་རང་བཞིན་གྱིས་ཁེགས་འགྲོ་གི་རེད་ཟེར། ད་དཔེར་ན་ང་ཚོ་ལམ་རིམ་ཆེན་པོ་དེ་ཆོས་ཀྱི་ཆེ་བ་བཤད་ཡོང་དུས་ལ་ཨ་ནི་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ་ཞེས་གསུང་གི་འདུག་དེ་ནང་བཞིན་ཨ་ནི་བརྟེན་ནས་འབྱུང་བའི་རྟེན་འབྱུང་གི་གནས་ཚུལ་འདིའི་དབང་གིས་ཇི་སྐད་བཤད་པའི་གི་ལྟ་ངན་གྱི་ལོག་རྟོག་དང་བཅས་ནི་ག་རེ་འཇམ་འགྲོ་གི་རེད། དེ་གསུངས་པ། རྟེན་འབྱུང་གང་ཞིག་དངོས་པོ་བརྟེན་ནས་རབ་འབྱུང་བའི། རྟོག་པ་འདི་དག་བརྟག་པར་མི་ནུས་པ། དེའི་ཕྱིར་ཟེར་ཏེ་རྒྱུ་མཚན་ཡང་བཀོད་ནས། རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་དྲ་བ་དག་དང་བཅས་པ་ཞེས་ཟེར་ཏེ་དེ་མ་འབྲི་བྱར་བཟུང་བས། ད་དེ་ལོ་ག་རེ་ཟེར་ན། རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་དྲ་བ་དག་ཅིང་བཅས་པ་ཞེས་ཟེར་ཏེ་ག་རེ་ཟེར་ན། བརྟེན་ནས་འབྱུང་བའི་རྟེན་འབྱུང་གི་རིགས་པ་འདི་ལ་འདིའི་དབང་གིས། ཇི་སྐད་ངེས་པའི་ལྟ་ངན་གྱི་དེ་ནི་རྟོག་པའི་གི་དྲ་བའི་གི་འཆིང་བ་ཐམས་ཅད་ནི་བཅད་འགྲོ་གི་རེད་ཟེར། རྒྱུ་མཚན་གང་གི་ཕྱིར་ཟེར་ན། ད་ཅི་ཚིག་གི་དང་པོ་གཉིས་ལ་ཡང་ཉར། རྒྱུ་མཚན་ག་རེ་བྱས་ནས་ཟེར་ན། ཨ་ནི་ཤེས་ལྡན་གྱིས་དངོས་པོ་རྣམས་རང་རང་གི་མཐུན་པའི་རྒྱུ་དང་རྐྱེན་ལ་བརྟེན་ནས་རབ་ཏུ་འབྱུང་བའི་བདག་སྐྱེ་དང་གཞན་སྐྱེ་དང་གཉིས་ཀ་དང་གཉིས་མིན་གྱི་སྐྱེ་བ་ལ་སོགས་པའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་བཅིངས་ནས་སྒྲོ་བཏགས་པ་འདི་ཐམས་ཅད། རེད་བ། ཨ་ནི་ཇི་ལྟར་བརྟགས་པ་ལྟར། ཨ་ནི་སྐྱེ་བར་མི་ནུས་པའི་གནས་སྟངས་དེ་ནི་ག་རེ་དུས་སུ་སྐྱེ་བ་དེའི་ཕྱིར་ཟེར་མེད་འགྲོ། འོ་ཡ། ད་འདི་དག་ག་རེ་གསུངས་རེད་ཟེར། ཤོ་ལོ་ཀ་གཉིས་པ་དེ། བརྟེན་ནས་འབྱུང་བའི་རྟེན་འབྱུང་གི་དུས་སུ་ཕྱིན་ན། ལྟ་ངན་གྱི་ཉེས་ཚོགས་ཐམས་ཅད་རང་བཞིན་གྱིས་ཞིག་འགྲོ་གི་རེད་ཟེར་དེ་གསུངས། ད་ཤོ་ལོ་ཀ་གསུམ་པ་དེ། རྟག་ན་དངོས་པོ་ཡོད་ན་འཆི་བ་སྟེ། དངོས་པོ་ཇི་ལྟར་མེད་པར་ཡང་སྐྱེ་ཟེར། དངོས་པོ་མེད་པར་འདི་རྣམས་མི་འཇིག་པས། བུད་ཤིང་མེད་པར་མེ་ཡང་མེད་དེ་བཞིན། ད་འདི་ག་རེ་གསུངས་ཡོད་ཟེར་ན། ཆོས་རྣམས་རང་བཞིན་གྱིས་སྐྱེ་བ་ཡོད་པར་འཛིན་པའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེའི་དབང་གིས། ད་ད་གིན་གྱི་གྲངས་ཀ་མང་པོ་བྱས་བསྡད་ཡག་གི་ལྟ་ངན་ཐམས་ཅད་ཨ་ནི་ག་རེ་སྐྱེ་གི་ཡོད་རེད། ཆོས་རྣམས་རང་བཞིན་གྱིས་སྐྱེ་བ་ཡོད་པར་ལྟ་བའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་འགགས་ན། མེད་ན། ཨ་ནི་ལྟ་ངན་དེ་ཐམས་ཅད་ཨ་ནི་ག་རེ་ཡོད། ཞི་འགྲོ་གི་རེད། དེའི་དཔེར་ན་དེ་དཔེར་ན་རྒྱུ། བུད་ཤིང་ཡོད་ན་དེའི་དབང་གིས་མེ་སྐྱེ་ཡོང་གི་རེད། བུད་ཤིང་འགགས་ན་མེ་ཡོང་ཡ་ཡོད་མ་རེད། རེད་བ། འོ་བྱས་ཙང་དེ་གསུངས་པ་རེད། དེ་ག་རེ་གསུངས་ཡོད་རེད་ཟེར་ན། ད་རྟེན་ནས་འབྱུང་བའི་རྟེན་འབྱུང་དེ་ཡག་པོ་གོ་བ་ཆགས་ཤེ་ན། རྟེན་མེད་རང་བཞིན་གྱིས་གྲུབ་པ་དེ་རང་དབང་བ་དེ་ཁེགས་ཡོང་། རེད་བ། འབྲི་ཤོག་ནས་རྟེན་ནས་འབྱུང་བའི་རྟེན་འབྱུང་དེ་ཡག་པོ་ཞིག་གོ་བ་ལེན་ཟེར་ན། དེའི་དབང་གིས་ཨ་ནི་གང་ལ་རྟེན་མེད་ཀྱི་རང་དབང་བ་དེ་ཁེགས་ཡོང་གི་རེད་བ། རྟེན་འབྱུང་སྟོང་པའི་དོན་དུ་ཤར་བ། རྟེན་འབྱུང་སྟོང་པའི་དོན་དུ་ཤར་ཡོང་དུས་ལ་ཨ་ནི་རང་བཞིན་གྱིས་སྟོང་པ་དེ་ཅིག་ཁེགས་ཡོང་། མ་ཟད་དུ་རང་བཞིན་གྱིས་གྲུབ་པའི་རང་དབང་སྐྱེ་བ་དེ་ཁེགས། རང་དབང་སྐྱེ་བ་དེ་ཁེགས་ཡོང་དུས་ལ་རང་དབང་གི་སྐྱེ་བ་དེ་འཛིན་པའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་བཀག་ཡོང་གི་རེད། དེ་བཀག་སོང་ན་དེ་ལ་བརྟེན་ནས་བྱུང་བའི་ལྟ་ངན་གྱི་ལོག་རྟོག་ཐམས་ཅད་ནི་ཞི་འགྲོ་གི་རེད་གསུངས་པ། དེ་ག་རེ་གསུངས་ཡོད་རེད་ཟེར་ན། རྟེན་འབྱུང་ཤོ་ལོ་ཀ་གཉིས་པའི་སྐབས་སུ་རྟེན་འབྱུང་ཁོང་དུ་ཆུད་ན་ལྟ་ངན་གྱི་ཉེས་ཚོགས་ཐམས་ཅད་རང་བཞིན་གྱིས་ཞི་འགྲོ་གི་རེད། བཀག་གི་རེད་ལབ་སོང་བ། ད་ཤོ་ལོ་ཀ་གསུམ་པ་དེ་བཀག་སྟངས་ཤིག་ཡོད། རྟག་ན་དངོས་པོ་ཡོད་ན་འཆི་བ་སྟེ་ཟེར་ནས་ད་གིན་གོང་དུ་མང་པོ་སྨོས་ཟིན་བསྡད་ཡ་འདུག་བ། རེད་བ། རྒྱུ་མེད་དང་དབང་ཕྱུག་དང་། རེད་བ། ཨ་ནི་སྤྱི་གཙོ་བོ་དང་། ཨ་ནི་དུས་དང་རྡུལ་དང་རང་བཞིན་དང་ཟེར། ཨ་ནི་བདག་དང་གཞན་དང་གཉིས་ཀ་ཟེར་ཡག་གི་ལྟ་ངན་གྱི་ལོག་རྟོག་མང་པོ་སྨོས་སོང་བ། དེ་འདྲའི་གི་ལྟ་ངན་གྱི་ལོག་པར་རྣམ་པར་རྟོག་པ་རྣམས། རྟག་ན་ཟེར། དེ་འདྲའི་ལོག་རྟོག་རྣམས། དངོས་པོ་ཡོད་ན་ཟེར། སྐྱེ་ལྡན་གྱི་དངོས་པོ་རྣམས་རང་བཞིན་གྱིས་སྐྱེ་བ་ཡོད་པ་འཛིན་པའི་འཛིན་པ་དེ་ལ། རང་བཞིན་གྱིས་སྐྱེ་བ་ཡོད་པར་འཛིན་པའི་ཨ་ནི་ག་རེ་ཡིན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཡོད་ན། ཨ་ནི་ཁོ་ཚོ་ནི་ག་རེ་སྐྱེ་བར་འགྱུར་བ་སྟེ་ཞིག་ཡོད་རེད། དངོས་པོ་ཇི་ལྟར་མེད་པར་ཡང་སྐྱེ་ཟེར་ཟེར། ཨ་ནི་དངོས་པོ་རྣམས་རང་བཞིན་གྱིས་སྐྱེ་བ་ཇི་ལྟར་སྒྲོ་བཏགས་པ་ལྟར་མེད་པ། དྲི་མེད་ཀྱི་རིགས་པས་ཀྱང་ཡོངས་སུ་བཅད་དེ་ཨ་ནི་ག་རེ་ཐུགས་སུ་ཆུད་ཟིན་པ་རེད། དེ་འདྲ་ཡིན་ཙང་རྟེན་འབྱུང་གི་ད་རྟེན་འབྱུང་གི་རིགས་པས་ཀྱང་ཡོངས་སུ་བཅད་ནས་ཁོས་འཛིན་ཚུལ་ནང་བཞིན་མེད་པ་གཏན་ལ་ཕབ་པ་རེད། དེ་ཕབ་ན་དངོས་པོ་རྣམས་རང་བཞིན་གྱིས་སྐྱེ་བ་ཡོད་པར་འཛིན་པའི་འཛིན་པ་དེ་བཀག་ནས་མེད་པ་ཆགས་རེད། དེ་མེད་པར་ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ད་འདི་གི་རྣམ་རྟོག་འདི་རྣམས་འཇུག་གི་མ་རེད། དཔེར་ན། ཨ་ནི་རྒྱུ་བུད་ཤིང་མེད་པར་འབྲས་བུ་མེད་ཡོད་ཀྱི་མི་འདུག་བ། དེ་ནང་བཞིན་རེད། ད་རྟེན་འབྱུང་གི་རིགས་པ་གཉིས་ཀྱི་མཐར་འཛིན་གྱི་ལོག་རྟོག་འགོག་ཚུལ་དེ་རེད་ད། ད་བཞི་པ་དེ། རིགས་པས་སྐྱེ་བོ་ཞེས་པའི་འབྲས་བུ་ངོས་བཟུང་བ་ཟེར། རིགས་པས་སྐྱེ་བ་ཞེས་པའི་འབྲས་བུ་ངོས་བཟུང་བ། སོ་སོ་སྐྱེ་བོ་རྣམས་ནི་རྟོག་པས་བཅིངས། མི་རྟོག་རྣལ་འབྱོར་པས་ནི་གྲོལ་འགྱུར་བས། རྟོག་རྣམས་ལོག་པར་འགྱུར་བ་གང་ཡིན་དེ། རྣམ་པར་བཅད་པའི་འབྲས་བུ་མཁས་རྣམས་གསུངས། རྟེན་འབྲེལ་ལྟ་བུ་ནི་ཅི་ཡང་། རྟེན་འབྱུང་དེ། རྟེན་འབྱུང་དེ་བྱིས་པ་སོ་སོ་སྐྱེ་བོ་དེ། རྟེན་འབྱུང་དབང་གིས་ག་རེ་ཟེར་ན་ཡག་པོ་ཞིག་མགོ་མ་ཚོས་ནས་ཐང་ཆད་འཆི་འགྲོ་གི་རེད་ཟེར། ཨ་ནི་འཕགས་པ་རྣམས་ཀྱིས་རྟེན་འབྱུང་གི་གནས་སྟངས་དེ་ལ་བརྟེན་ནས་འཆིང་བ་ཐམས་ཅད་གྲོལ་གི་རེད་ཟེར་དེ་ཡོད་ཅིང་། གོང་དུ་བཟུང་བའི་བྱིས་པ་རྣམས་མཐར་འཛིན་འཆིང་བ་བསྟན་བྱེད་པ། དེ་ཉིད་མཁས་ལ་དཀྲིས་པ་ཡི། དྲ་བ་མ་ལུས་བཅད་པའི་སྐབས་སུ་སྟེ། གོང་དུ་བཟུང་བའི་བྱིས་པ་རྣམས་མཐར་འཛིན་འཆིང་བ་བསྟན་བྱེད་པ། རེད་བ། དེ་ཉིད་མཁས་ལ་དཀྲིས་པ་ཡི། དྲ་བ་མ་ལུས་བཅད་པའི་སྐབས་སུ་སྟེ། འོ་དེ་དུ་ད་ལྟ་གི་ཨ་མ་འཇུག་པའི་སུན་དེ་ཡི་སྙིང་པོ་དེ་ཚིག་སྦྱོར་དེ་ཚེ་མ་འདྲ་བ་རེད་དེ་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་རེད་འདུག་ད་ང་ཚོ་ནུབ་ཀྱི་ཏིང་ངེ་འཛིན་གྱི་ཞི་གནས་དང་ལྷག་མཐོང་གི་ཏིང་ངེ་འཛིན་གྱི་རྣལ་འབྱོར་གྱི་འདི། ཞི་གནས་ཀྱི་ཏིང་ངེ་འཛིན་གྱི་རྣལ་འབྱོར་གྱི་ཉམས་ལེན་འདི་ཨ་ནི་ཡག་པོ་ཞིག་གི་བེད་སྤྱོད་བཏང་ཤེས་ན། ད་དཔེ་བསམ་གྱིས་མི་ཁྱབ་པའི་གི་དེ་ནི་ནུས་པ་དང་སྟོབས་ཤུགས་དང་ཞི་བའི་དབྱེ་བ། ཞི་གནས་ཀྱི་ལྷག་མཐོང་གི་རྣལ་འབྱོར་དེ་སོ་སོ་གི་བེད་སྤྱོད་ཡག་པོ་གཏོང་མ་ཤེས་ན་ངན་སོང་མུ་མཐའ་མེད་པའི་སྐྱེ་བའི་གི་རྒྱུ་ཆགས་ཀྱི་འདུག་བ། དཔེར་ན་དེ་ཚོ་ནང་བཞིན་ཆ་བཞག་ན། ད་ང་ཚོ་གློག་ཀླད་དང་ཨ་ནི་ཁ་པར་གི་དེའི་འཕྲུལ་ཆས་གི་རིགས་འདི་ཀྱི་ཨ་ནི་གནོད་སྐྱོན་ཡིན་ངེས། བསམ་མནོ་བཏང་བཞིན་ཡིན་ངེས། རེད་བ། ཁྱོད་སོ་སོ་རང་གིས་ཀྱི་སློབ་སྦྱོང་ལ་ཚིག་བེད་སྤྱོད་བཏང་ཤེས་ངེས་ཡིན་ན། ཨ་ནི་དེའི་རིགས་དེ་ཀྱི་སློབ་སྦྱོང་དང་སོ་སོ་དགོས་མཁོ་ལ་རིགས་ལ་བསམ་གྱིས་མི་ཁྱབ་པ་ཞིག་བེད་སྤྱོད་བཏང་ཡང་འདུག་ད་མནར་གཅོད་མེད་ངེས། བསམ་མནོ་བཏང་རྒྱུ་མེད་ངེས། རེད་བ། ཨ་ནི་པའི་འཕྲུལ་ཆས་ཀྱི་རིགས་ལ་རྐྱང་རྐྱང་ཞིག་ཅིག་རྣམ་གཡེང་དང་། རྩེད་མོ་གི་རིགས་ལ་རྐྱང་རྐྱང་གཡེང་ནས། ཨ་ནི་གཅིག་འཁོར་ཟེར་ན་འདི་གི་པའི། ད་ཁོ་རང་གི་པའི། འདི་གི་ཤེས་དེ་ཅིག་པའི་རྫོགས་མཐའ་མེད་པ་ཞིག་དེ་ནི་ཡང་ཡང་འདུག་བ། དེ་ཅ་ལག་ཁོ་རང་གི་བསྡུས་པ་ཅིག་མ་རེད་བ། ཅ་ལག་བེད་སྤྱོད་གཏོང་སྟངས་ཤེས་དང་མ་ཤེས་དབང་གིས་དེ་ཆགས་རེད། དེ་ནང་བཞིན་སོང་རེད། ད་ལྟ་འཇམ་མགོན་བླ་མ་ཙོང་ཁ་པའི་རྟེན་འབྲེལ་བསྟོད་པའི་གོང་དུ་བཟུང་བའི་བྱིས་པ་རྣམས་མཐར་འཛིན་ཆེ་བ་བསྟན་བྱེད་པ། དེ་ཉིད་མཁན་ལ་སྤྲུལ་པ་ཡི། གྲྭ་པ་མི་ལ་སྐྱེས་པའི་སྐུ་ཟེར་དེ་དེ་ཡང་། དེ་དང་ད་ལྟ་འདི་སྐབས་སུ་བབ་པའི་དབུ་མ་འཇུག་པའི་གསོལ་འདེབས། སོ་སོ་སྐྱེ་བོ་རྣམས་ནི་རྟོག་པས་བཅིངས། མུ་སྟེགས་རྣལ་འབྱོར་པ་ནི་གྲོལ་འགྱུར་ཟེར། ག་རེ་གསུངས་པ་རེད་ཟེར་ན། བརྟེན་ནས་འབྱུང་བའི་བསྟན་བཅོས་འདི། བརྟེན་ནས་འབྱུང་བའི་བསྟན་བཅོས་ཀྱི་འདི། ཨ་ནི་བསམ་མནོ་དང་བེད་སྤྱོད་དང་། ཅི་ཤེས་པ་ཞིག་བཀོལ་མ་ཤེས་ན་དེའི་དབང་གིས་མཐར་འཛིན་གྱི་འཆིང་བ་ཐམས་ཅད་གཞི་རྟེན་བཟུང་བཞག་གི་རེད། བསྟན་བཅོས་དེ་གི་གནས་སྟངས་དེ་ཡག་པོ་ཞིག་བསམ་བློ་གཏོང་ཤེས་པ་དང་། དེ་གི་གནས་སྟངས་དེ་བེད་སྤྱོད་ཡག་པོ་ཞིག་གཏོང་། དེ་གི་གནས་ལུགས་དེ་ཡག་པོ་ཞིག་གོ་བ་ཆོད་བཟོ་ཤེས་ན་མཐར་འཛིན་གྱི་འཆིང་བ་ཐམས་ཅད་ལས་གྲོལ་བ་བཟོ་གི་ཡོད་རེད། དེ་དཔེ་ཆ་བཞག་ན། ད་རུ་སྡེ་བྱེ་བྲག་སྨྲ་བ་ནས། སེམས་ཙམ་པ་ལ་ཐུག་གི་བར་རུ་སྡེ་དབུ་མ་ཐམས་ཅད་ཀྱི་བརྟེན་ནས་འཇུག་པ་ཡིན་ཙང་། ཨ་ནི་བརྟེན་ནས་འཇུག་པའི་རྒྱུ་མཚན་གྱིས་ཆོས་ཐམས་ཅད་བདེན་པ་ཡོད་པ་ལྟར། བརྟེན་འཇུག་རྒྱུ་མཚན་དུ་བྱས་ནས་བདེན་གྲུབ་རེད་བསམ། རེད་བ། དེ་ཁོ་ཚོ་གི་ད་བརྟེན་ནས་འཇུག་པ་དེ་ཨ་ནི་བདེན་གྲུབ་ཀྱི་ནི་ག་རེ་ཡིན། བདེན་པ་ལྟ་ཡག་གི་ནི་ཁོ་ཚོ་གི་དེ་བསམ་བློ་འཁོར་ཡོད། བྱས་ཙང་ད་དབུ་མ་པ་ཉག་གཅིག་གི་བརྟེན་ནས་འཇུག་པའི་རྒྱུ་མཚན་གྱིས་བདེན་པ་མེད་ཟེར་བཀག་ཡོད་རེད་བ། ད་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་དགོས་ཆེད་དེ། ད་བྱེ་བྲག་སྨྲ་བ་ཕྱི་རོལ་གྲངས་ཅན། ད་ཕྱི་རོལ་མུ་སྟེགས་པ་ནས་དབུ་མ་རང་རྒྱུད་པ་ལ་ཐུག་གི་བར་དེ་ཚང་མ་གི་ག་རེ་ཟེར་ཡོད་ཟེར་ན། ཕན་ཚུན་གཅིག་ལ་གཅིག་བརྟེན་པ། གཅིག་ལ་གཅིག་བརྟེན་དགོས་ཡག་གི་ཡིན་ཕྱིན་ཆད་ལ་ཁོ་རང་གི་ངོ་བོའི་གི་རང་བཞིན་གྱིས་དགོས་འདུག་གང་ཞིག་ལ་བརྟེན་པ་དང་གང་ཞིག་ལ་བརྟེན་པ་མེད་ཕྱིན་ཆད། ཨ་ནི་རི་བོང་གི་རྭ་དང་མོ་ཤ་བུ་ནང་བཞིན་གྱི་ཨ་ནི་ངོ་བོ་གཅིག་ནས་མེད་འགྲོ་གི་འདུག་མོ་ཤ་བུ་དང་རི་བོང་གི་རྭ་ལྟ་བུའི་གི་ངོ་བོ་གཅིག་ནས་ངོ་བོ་དང་རང་བཞིན་མེད་འགྱུར་ཞིག་ཡིན་ན་གང་ཞིག་ལ་བརྟེན་ཡ་དང་བརྟེན་ཡ་ཆོག་གི་མ་རེད་བ། ཁོ་བརྟེན་མེད་རེད། གང་ཞིག་ལ་བརྟེན་པ་དང་བརྟེན་ཕྱིན་ཆད་ངོ་བོ་དང་རང་བཞིན་དགོས་ཀྱི་འདུག་གསུངས་རེད། བྱས་ཙང་གང་ཞིག་ལ་བརྟེན་པ་དང་བརྟེན་པ་དེ་ངོ་བོ་དང་རང་བཞིན་ཡོད་པའི་གི་ཨ་ནི་རྟག་དངོས་གི་དེ་ནི་ཤེས་ཡག་གི་ཁོ་ཚོ་གི་དེ་གྲོགས་སུ་ཁྱེར་འགྲོ། ས་ཕྱི་རོལ་པ་ནས་བཟུང་སྟེ་རང་སྡེ་རང་རྒྱུད་པ་ལ་ཐུག་གི་བར་ཡང་ཟེར་གི་དེ་བསམ་ཚུལ་དེ་ག་དེ་དེ་སྤྲད་དོ། དེ་བསྟན་བཅོས་དེ་གར་བསམ་ཞིང་གི་རྟག་དངོས་ཀྱི་རྒྱུར་འགྲོ་ཞིང་ག་མཐར་འཛིན་གྱི་འཆིང་བའི་རྒྱུར་འགྲོ་ཁྱེར་འགྲོ་འདུག་བ། ད་ཐལ་འགྱུར་བ་ཉག་གཅིག་བརྟེན་པ་དང་བརྟེན་པ་ཡིན་ཙང་རང་དབང་དང་རང་བཞིན་ཡང་རང་དབང་དང་རང་དབང་བའི་ཚུལ་གྱིས་ཡོད་མ་རེད་ཟེར་ན། བསྟན་བཅོས་དེ་འདྲའི་ངོ་བོ་དང་རང་བཞིན་ཡོད་པའི་གི་རྟགས་ཚུལ་ཐམས་ཅད་འཇིག་པའི་དེ་ནི་རེད་བ། འཆིང་བ་ལས་གྲོལ་བའི་གི་གྲོགས་སུ་ཁྱེར་འགྲོ་ཡོད། བརྟེན་ནས་ཡིན་ཙང་། བརྟེན་པ་ཡིན་ཙང་། བརྟེན་པ་ཡིན་ཙང་། བརྟེན་པ་ཡིན་ཙང་མ་བརྟེན་པ། བརྟེན་པ་ཡིན་ཙང་བརྟེན་མེད་རང་དབང་བ། མ་བརྟེན་པའི་རང་དབང་བའི་ངོ་བོ་དང་རང་དབང་ཟེར་དེ་ཁྱེར་འགྲོ་གི་རེད། དེ་ཡིན་ཙང་བསྟན་བཅོས་དེ་རང་དབང་བ་དང་རང་བཞིན་ཡོད་པའི་ཉེས་ཚོགས་ཀུན་གྱི་ཨ་ནི་འཆིང་བ་ཐམས་ཅད་ལས་གྲོལ་བའི་གི་རྒྱུར་ཁྱེར་འགྲོ་གི་རེད། འོ་དེ་གསུངས་པ། དེ་ད་ལྟ་དེ་ཚིགས་བཅད་འདི་སྐབས་སུ་དེ་ལྟ་དེ་གསུངས་ཏེ་ཡོད། སོ་སོ་སྐྱེ་བོ་རྣམས་ནི་རྟོག་པས་བཅིངས་ཟེར་ནས། བྱིས་པ་སོ་སོ་སྐྱེ་བོ། རེད་བ། ད་བསྟན་བཅོས་ཀྱི་གོ་བ་ཡག་པོ་མེད་དེ་ངས། བསྟན་བཅོས་ཀྱི་འཆིང་བའི་རྒྱུར་མ་གྲོགས་སུ་འགྲོ་དེ་ངས་ད་གིན་བཤད་དེ་ཡ། ཁོ་ཚོ་རྣམས་ནི། ཨ་ནི་རང་བཞིན་གྱིས་རང་དབང་བ་དང་ངོ་བོའི་ཡོད་ཚུལ་དེ་ཤེས་པས་བསྐྱངས་ནས་དེ་ལ་བརྟེན་ནས་ཨ་ནི་སོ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 ་གྲུབ་མཐའ་གི་སྒྲོ་བཏགས་ནས་རྟོག་པ་འདྲ་མི་འདྲ་བྱས་ནས་རྟོག་པ་དེ་དག་གིས་ཕར་བཅིངས་བསྡད་དེ་ཡོད་རེད། རེད་བ། དེ་ཚང་མ་གི་ཡག་གི་རྩ་བའི་གཞི་རྟེན་དེ་སུས་བཟོ་ཡོད་རེད། རང་བཞིན་གྱིས་ཡོད་པར་ལྟ་བའི་ཚུལ་མིན་ཡིད་བྱེད་རྣམ་རྟོག་དེ་བྱས་རེད་བ། དེའི་ཕུགས་འདུན་ལ་བཟོ་ནས་དེའི་གཞི་བཅོལ་ནས་དེའི་ཕུགས་ཀྱི་རྐྱེན་དེས་བཟོ་ནས་དེ་ནས་འཕྲལ་གྱི་རྐྱེན་རང་རང་གི་གྲུབ་མཐའ་ངན་པས། རེད་བ། དེ་ནི་གཅིག་དགོས་ཀྱི་འདུག་གཉིས་དགོས་ཀྱི་འདུག་སོགས་ནས་ལྟ་ངན་སྒྲོ་བཏགས་ཀྱི་འདུག་དཔེར་ན་མུ་སྟེགས་རྒྱང་འཕེན་པ་གཅིག་ནི་རྒྱུ་མེད་པ་ལ་སྐྱེ་དགོས་ཀྱི་འདུག་ཟེར་ན་རྒྱུ་མེད་ཀྱི་ལྟ་བའི་རྟོག་པས་བཅིངས་ཡོད། རེད་བ། ད་ལྷ་དབང་ཕྱུག་འཇིག་རྟེན་བཀོད་པ་པོ་འདོད་མཁན་དེ་གཅིག་གི་ནི་ལྷ་དབང་ཕྱུག་འཇིག་རྟེན་བཀོད་པ་པོ་དེའི་དབང་གིས་ཁ་འདོན་ཐམས་ཅད་དེ་ དེ་གི་སྐྲན་གི་འདུག་བསམ་ནས་རྟོག་པའི་གི་སྒྲོ་བཏགས་ནས་གྲུབ་མཐའ་དེ་གི་བཅིངས་བསྡད་ཡོད། དེ་གྲངས་ཅན་པ་ཆ་བཞག་ན་སྤྱི་གཙོ་བོའི་ངོས་ནས་སྐྲན་གི་རེད་ཟེར་ནས་ལྟ་གྲུབ་དེ་བཅིངས་བསྡད་རེད་བ། ད་དེ་ལ་སོགས་པ་དེ་འདྲའི་ཆགས་བསྡད་ཡོད་ཙང་ཨ་ནི། ཕྱི་ནང་གི་གྲུབ་མཐའ་འོག་མ་དེ་དག་གིས་ཨ་ནི་བྱིས་པ་སོ་སོ་སྐྱེ་བོ་རྣམས་ནི་རྟེན་འབྱུང་རྟེན་འབྱུང་སྟོང་པའི་དོན་དུ་མ་ཤར་བའི་གི་གནད་ཀྱིས་ཨ་ནི་ད་ག་རེ་བ་ཚད་མ་ཡེ་ཤེས་ཀྱི་རང་བཞིན་གྱིས་ལྟ་བའི་ཕུགས་ཀྱི་རྐྱེན་གྱིས་དེ་ལ་བརྟེན་ནས་རང་རང་གི་ཁྲག་དང་དྲན་ཏེ་སྐུར་བཏགས་ནས་ཨ་ནི་ལྟ་ངན་སྣ་ཚོགས་པ་དེ་ནི་བཅིངས་བསྡད་དེ་ཡོད་རེད་ཟེར། མི་རྟོག་རྣལ་འབྱོར་པ་ནི་གྲོལ་འགྱུར་བས་ཟེར་རེད་ལ། དེ་ནི་ད་རྟེན་འབྱུང་སྟོང་པའི་དོན་དུ་ཤར་བསྡད་མཁན་གྱི་ཨ་ནི་རྣལ་འབྱོར་པ་མཁས་པ་དེ་རྣམས་ནི་ཨ་ནི་འོ་ཡ། ཨ་ནི་བརྟེན་ནས་འགྱུར་བ་ཡིན་ཙང་རང་བཞིན་གྱིས་སྟོང་པའི་གི་དོན་དག་དེ་ཤར་ངེས་ཏེ། ཨ་ནི་རང་བཞིན་གྱིས་ཡོད་པ་བསམ་ཚུལ་གྱི་ཕུགས་ཀྱི་འཁྲུལ་རྒྱུ། རང་བཞིན་ཡོད་པར་འཛིན་པའི་ཚད་མ་ཡེ་ཤེས་ཀྱི་རྣམ་རྟོག་དེ་བཀག་དེ་བཀག་པ་ལ་བརྟེན་ནས་ཨ་ནི་འཕྲལ་གྱི་ལྟ་ངན་གྱི་སྒྲོ་བཏགས་ཡང་དེ་ཚང་མ་ལས་ནི་ག་གྲོལ་བར་འགྱུར་འགྲོ་གི་རེད། དེ་འདྲ་ཡིན་ཙང་ཚད་མ་ཡེ་ཤེས་ཀྱི་རྣམ་པར་རྟོག་པ་དེ་རྣམས་ལོག་པར་ཕྱེ་བའི་གི་ཨ་ནི་ཇི་ལྟར་འཛིན་པ་ལྟར་ལོག་པའི་གནས་ཚུལ་ལོག་པར་ཕྱེ་བ་གང་ཡིན་པ་དེ། ཨ་ནི་གནས་ལུགས་ལ་རྟེན་འབྱུང་གི་རིགས་པའི་གནས་ལུགས་ལ་ཇི་ལྟ་བ་བཞིན་དུ་དཔྱད་པའི་རིགས་པའི་འབྲས་བུ་ཡིན་ཟེར་མཁས་པ་རྣམས་ཀྱིས་གསུངས་ཡོད་རེད། སུས་ཟེར་ན། མཁས་པ་རྣམས་ཟེར་ན་ཀླུ་སྒྲུབ་ཡབ་སྲས། རེད་བ། མགོན་པོ་ཀླུ་སྒྲུབ་དང་དེའི་སྲས་ཀྱི་ཐུ་བོ་ནི་ག་རེ་འཕགས་པ་ལྷ། སྔོན་བྱོན་མཁས་པ་རྣམས་ཀྱིས་ཨ་ནི་རིགས་པའི་དཔྱད་པ་བྱས་པའི་འབྲས་བུ་ཡིན་གསུངས་པ་རེད། ད་དེ་ཡན་ཆད་ཀྱི་དེ་ནི་ད་ཕྱི་རོལ་མུ་སྟེགས་པའི་གི་ནང་ཕན་ཚུན་གྱི་ལྟ་གྲུབ་སྣ་ཚོགས་པ། རང་སྡེ་དེ་ནི་བྱེ་བྲག་སྨྲ་བ་ནས་དབུ་མ་རང་རྒྱུད་པ་ལ་ཐུག་གི་བར། ཨ་ནི་ག་རེ་ཡིན་བ་དེ་རང་རང་གི་གྲུབ་མཐའི་གི་ལྟ་ཚུལ་ཚང་མ་བཀག་ཚར་བ་དང་། ད་དེ་བཀག་ཚར་རིང་ལ། དེ་ནི་ད་རྐང་ཚད་ཅིག་གི་ལྟ་གྲུབ་དང་གྲུབ་མཐའ་དེ་དག་བཀག་བསྡད་ཡ་དེ། དེ་ནི་ད་ང་ཚོ་ཕྱོགས་གཞན་ཞིག་ནས་བསམ་བློ་གཏོང་བ་ཡིན་ན་ཅག་ཅག་ནང་བཞིན་སུ་ཆེད་དུ་གཉེར་ནས། རྩལ་དུ་བཏོན་ནས། ཨ་ནི་ཅིག་ང་ཚོ་ཅིག་བཟོ་རྒྱུ་ཡོད་རེད་བ། དེ་འདྲའི་བྱས་ནས་ལྟ་གྲུབ་དེ་ཀྱི་རྩ་མེད་གཏོང་ཡག་གི་ཆེད་དུ། ཆེད་དུ་གཉེར་ནས་དེ་ནས་དཔལ་ལྡན་ཟླ་བ་གྲགས་པའི་གི་བསྟན་བཅོས་འདི་དག་བརྩམས་པ་མིན་འགྲོ་བསམ་སོང་། དོགས་གཞི་ཡོང་གི་ཡོད་ཙང་། དེ་འདྲའི་མ་ཡིན་ཟེར་ནས་དེ་ནས་ཀྱི་གསལ་བཤད་གནང་ཡོད། བསྟན་བཅོས་ལེགས་སྤྱད་མཛད་ལ་ཆགས་པའི་ཕྱིར། མ་མཛད། རྣམ་གྲོལ་ཕྱིར་ནི་དེ་ཉིད་བསྟན་ཟེར། བསྟན་བཅོས་ཟེར་རེད། དབུ་མའི་བསྟན་བཅོས་སྤྱིར་བཏང་། དབུ་མ་འཇུག་པའི་བསྟན་བཅོས་འདི་ལ་གོ་ཆོད་འདི་དུ་གཙོ་བོ་དེ་དབུ་མའི་བསྟན་བཅོས་རྩ་བ་ཤེས་རབ་ལ་གོ་ན་ཡག་ཡིན་ཏེ། རེད་བ། དབུ་མའི་བསྟན་བཅོས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཨ་ནི་བསྟན་བཅོས་ཀུན་གྱི་གཙོ་བོ། དབུ་མའི་བསྟན་བཅོས་རྩ་བ་ཤེས་རབ། དེ་ལས་བསྟན་པའི་གི་ཨ་ནི་ག་རེ་ཡིན་གོ། ཟབ་མོ་སྟོང་པ་ཉིད་ཀྱི་གནས་སྟངས་དང་རྟེན་འབྱུང་ལ་པ་ཨ་ནི་ག་འདྲ་ཞིག་ཡིན་མིན་བརྟག་ཞིབ་དཔྱད་ཡོང་གི་རེད་བ། འོ་ཡ། དེ་བརྟག་ཞིབ་དཔྱད་པ་དེ་དག་དེ་ཨ་ནི་ད་གིན་གོང་ནས་མི་སྲིད་པའི་ཕྱི་ནང་གི་ལྟ་གྲུབ་སྨྲ་བ་དེ་དག་ལ་དམིགས་བསལ་ཆེད་དུ་གཉེར་ནས་རྩོད་རྒྱག་ཡ་ལ་ཞེན་ཕྱོགས་དབང་གིས་མ་ཡིན། བརྟག་ཞིབ་དཔྱད་དེ་ཡག་གི་དེ་ནི་བྱ་བྱེད་དེ་དག་ཨ་ནི་ཕྱི་ནང་གི་གྲུབ་མཐའ་སྨྲ་བའི་ལྟ་ལ་ཆེད་དུ་གཉེར་ནས་དམིགས་སུ་བཀར་ནས་རྩོད་རྒྱག་ཡ་ལ་ཞེན་ཕྱོགས་དབང་གིས་བཟོ་བདེ་བ་མ་ཡིན། ཆགས་པའི་ཕྱིར་དུ་མ་མཛད། འོ་ན་ག་རེ་ཆེད་དུ་བྱས་ནས་བཟོ་བདེ་ཡིན་ཟེར་ན། རྣམ་གྲོལ་ཕྱིར། རྣམ་གྲོལ་ཕྱིར་ནི་དེ་ཉིད་བསྟན་ཟེར་ནས། དེ་ནས་ད་ད་གིན་གོང་དུ་བཤད་སོང་བ། ང་ཚོ་ཕྱི་ནང་གི་ཡིན་ལུགས་གནས་ཚུལ་དེ་མི་ཤེས་པའི་དབང་གིས། ཨ་ནི་མི་ཤེས་རྨོངས་པའི་དབང་གིས་ཨ་ནི་འདོད་ཆགས་ཀྱི་ཐོ་རྒྱ་བཟོ། ཁོང་ཁྲོ་གི་རྨ་རྒྱ་བཟོ་ནས་རང་ཤུགས་ལ་ཆགས་ཞེན་ཤུགས་ལ་བཏང་ནས་ཐོ་རྒྱ་རྨ་རྒྱ་བཟོ་ནས། དེའི་དབང་གིས་ལས་ངན་སྣ་ཚོགས་བསགས། དེའི་དབང་གིས་སྔོན་ཐོག་མ་མེད་པ་ནས་ད་ལྟའི་བར་དུ་འཁོར་བའི་ནང་ལ་འཁྱམས་བསྡད་ཡོད་རེད། བྱས་ཙང་འཕགས་པ་ཡོངས་ཀྱིས་ཞུས་པའི་མདོ་གི་ཚུལ་མ་ནང་བཞིན་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་མི་ཤེས་པས་ནི་འགྲོ་བ་འཁྱམས་བྱེད་པ་ཟེར། འགྲོ་བ་ནི་དེ་འདྲའི་ཅིག་འཁྱམས་བསྡད་ར། ད་ལྟ་སོ་སོ་སྐྱེ་བོ་རྟོག་པའི་སྤྱི་དང་བཤད་སོང་། དེ་དེ་འདྲའི་བཟོ་བསྡད་ཡོད་རེད། དེ་འདྲའི་ནས་དེ་འདྲ་བའི་གི་སྔོན་ཐོག་མ་མེད་པ་ད་ལྟའི་བར་དུ་འཁོར་བ་འཁྱམས་ལུགས་ཆགས་དང་དེ་འདྲའི་འཁྱམས་བཞག་དུས་དེ་འདྲའི་གི་རེད་བ། དེའི་འོག་ལ་སྡོད་བསྡད་མཁན་དེ་དག་སྡུག་བསྔལ་རྒྱུ་དང་བཅས་པ་ལས་རྣམ་པར་གྲོལ་ཡག་གི་ཆེད་དུ། ཨ་ནི་ཕྱི་ནང་གི་གནས་ལུགས་དེ་ཁོ་ན་ཉིད་དེ་གཏན་ལ་ཕབ་པ་ཡིན་གསུངས་པ། རྣམ་གྲོལ་ཕྱིར་ནི་དེ་ཉིད་བསྟན། དེ་འདྲ་ཡིན། གལ་ཏེ་དེ་ཉིད་རྣམ་པར་དཔྱད་པ་ན། གཞན་གྱི་འཇུག་པར་གྱུར་ན་ཉེས་པ་མེད། ཡིན་ན་ཡང་ཟེར་ད། ཨ་ནི་ཕྱི་ནང་གི་ཡིན་ལུགས་གཏན་ལ་ཅིག་ཕབ་ཡོང་དུས་ལ་ དེར་ཡིན་ལུགས་ལས་སྐྱུག་དེ་རྟག་མཐའ་དང་ཆད་མཐའ་ལ་ཟག་དེ་ངེས་དེ་ཅི། གནས་ལུགས་གཏན་ལ་ཕབ་ཡི་དེ་ལ་གནས་ལུགས་ལ་སྐྱུག་དེ་ངེས་དེ་ཅི། ཁོ་རང་བཀག་འགྲོ་ཡ་དང་ཁེགས་འགྲོ་ཡ་དེ། གཞི་གཉིས་པའི་གི་ཆོས་ཉིད་ཆགས་དེ་རེད་བ། རྟེན་འབྲེལ་གྱི་ཆོས་ཉིད་ཟེར་དེ་རེད་བ། དཔེར་ན་ང་ཚོ་བལྟས་པའི་རིགས་པ། བྱ་བ་བྱེད་པའི་རིགས་པ། འཐད་པའི་རིགས་པ། ཆོས་ཉིད་ཀྱི་རིགས་པ་ཟེར་དེ་ད་ཆོས་ཉིད་ཀྱི་རིགས་པ་རེད་བ། གྲང་རེག་ཤུགས་ཆེ་ཤོས་ན་ཨ་ནི་ཚ་རེག་རང་བཞིན་གྱིས་ཁེགས་འགྲོ་ཡ། ཚ་རེག་ཤུགས་ཆེ་ཡིན་དུས་ན་གྲང་རེག་འཇམ་འགྲོ་ཡ། རེད་བ། དེ་ཕན་ཚུན་དེ་གཅིག་རྟག་ཤུགས་ཆེ་རེད་གཅིག་རིམ་གྱིས་འབའ་ཞིག་འགྲོ་དགོས་ཡ་དེ་ཁོ་རང་གཉིས་རྟེན་འབྲེལ་ཆོས་ཉིད་ནང་བཞིན་རེད་བ། མ་གཏོགས་ཡོང་གི་ཟེར་ཅིར་ཟེར་ན་ཅི་ལ། དངོས་པོ་གཞན་དུ་ཞིག་ཤུགས་ཆེ་གི་རེད་གྲང་རེག་མར་ཆག་གི་ཡ་ཅི་མི་འདུག་རེད་བ། ཅི་ཁོ་གཉིས་གཅིག་ཤུགས་ཆེ་རེད་གཅིག་མར་མར་འགྲོ་བསྡད་དགོས་ཡ་དེ་ཨ་ན་ཁོ་རང་གཉིས་རྟེན་འབྲེལ་གྱི་ཆོས་ཉིད་ནང་བཞིན་རེད་བ། དེ་འདྲའི་ཡིན་ཙང་གནས་ལུགས་གཏན་ལ་ཕབ་ཡི་དུས་ལ་གནས་ལུགས་ལས་སྐྱུག་དེ་རྟག་མཐའ་དང་ཆད་མཐའ་རེད་བ། ཨ་ནི་ད་དེ་ངས་དེ་ཅིག་བཀག་ཅིག་ཁེགས་འགྲོ་གི་རེད་བ། མཐའ་བྲལ་དབུ་མ་གཏན་ལ་ཕབ་ཡིན་དུས་ལ་མཐར་འཛིན་ལ་ཉེས་པའི་གནས་དེ་ངས་དེ་ཅིག་རང་བཞིན་གྱིས་བཀག་ཅིག་ཞི་འགྲོ་གི་རེད་བ། དེ་རྟེན་འབྲེལ་གྱི་ཆོས་ཉིད་རེད་བ། དེ་འདྲ་ཡིན་ཙང་ཆོས་རྣམས་ཀྱི་གནས་ལུགས་གཏན་ལ་ཕབ་ཡིན་དུས་ལ་མཐའ་གཉིས་ལ་རྟག་མཐའ་དང་ཆད་མཐའ་སོགས་དེ་ངས་དེ་ཅིག་འཇིག་འགྲོ་གི་རེད་དེ་དེ་ངའི་ཉེས་པ་ཅིག་མ་རེད་ཟེར། གལ་ཏེ་དེ་ཉིད་རྣམ་པར་དཔྱད་པ་ན། གལ་ཏེ་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་རེད་བ། ཇི་ལྟ་བ་བཞིན་དུ་མར་ངས་འགྲེལ་བཤད་ཀྱང་བཤད་ཡོང་དུས་ལ། དེ་འདྲའི་གནས་ལུགས་ལས་སྐྱུག་སྟེ་རང་བཞིན་གྱི་ལྟ་གྲུབ་གཞན་དང་གཞན་གྱི་གཞུང་གཞན་དང་གཞན་ནས་ཨ་ནི་གནས་ལུགས་ལས་སྐྱུག་སྟེ་སྣ་ཚོགས་བཤད་དེ་ཐམས་ཅད་འཇིག་པ་ཆགས་འགྲོ་གི་རེད། ཡིན་ན་དེ་ང་ལ་ཉེས་པ་ཅིག་མ་རེད། དཔེར་ན་ང་ཚོ་ནམ་མཁའི་དབྱིངས་སུ་ཉི་མ་ཤར་ཡོང་དུས་ལ་སྲིད་ཞྭ་དགུ་པ་མིག་ལ་སྤྲང་པོ་གནས་ལ་ལྟ། དེ་ཉི་མའི་ཤེས་རེད་ཟེར་གྱི་ཡོད་རེད། དེ་ཉི་མའི་ཤེས་ཅེས་ཟེར་གྱི་ཡོད་མ་རེད་བ། དགུ་པ་ཁོ་རང་ལེན་ངེས་པའི་གི་ཤེས་ར། མ་གཏོགས་དེ་ཉི་མའི་ཤེས་རེད་ཅེས་མ་རེད་བ། རེད་བ། ད་ག་ནང་བཞིན་རིགས་གཅིག་ལ་རང་གི་ཉེ་འཁྲིས་ན། ཨ་ནི་མི་རིགས་ཀྱི་དཔེ་མི་ཤེས་ཀྱི་གི་གཏམ་དང་སྙན་གྲགས་དང་ཤེས་བྱ་ཡོན་ཏན་འཕེལ་ཞིག་བྱས་ནས་བླ་ཆེན་གྱི་མཛད་བཟང་བྱུང་བའི་རིང་ལ་ཁྱེད་ནས་སེམས་མ་དགའ་མ་ཤི། རེད་བ། ཉི་མའི་གུང་ལ་ཁ་ལག་མ་འགྲོ་མཚན་ནག་གཉིད་ལ་མི་ཁུག་གི་དཔེ་ཁ་ཤ་དིར་དིར་ཟ་དིང་དེ་འདྲ་ཡོད་རེད་བ། དེ་ཀྱི་ཕར་ཕྱོགས་པའི་མཚན་སྙན་གྲགས་དང་ཤེས་བྱ་ཡོན་ཏན་རྒྱས་འགྲོ་དེ་ཤེས་ཀྱི་མ་རེད་བ། སོ་སོས་སོ་སོའི་གི་ག་རེ་ཡོད་དེ་ཁྲོ་ཐུང་ངན་པའི་གི་རྒྱུ་སྤྲོད་བྱེད་དེ་ར། བྱས་ཙང་ང་དེ་བཟོ་ན་ཞིག་རེད། ད་དཔེ་བཀལ་ན་དེ་རེད། ད་དོན་དག་དེ། དཔལ་ལྡན་ཟླ་བ་གྲགས་པས་ཆོས་རྣམས་ཀྱི་ཡིན་ལུགས་གཏན་ལ་ཕབ་ཡིན་དེ་ལ་ཨ་ནི་གནས་ལུགས་གཞན་དག་དེ་ཕར་རང་བཞིན་གྱིས་བཀག་ཅིག་ཞི་ཡོང་དེ་ལ་དེ་ཟླ་བ་གྲགས་པའི་ཤེས་ཀྱི་མ་རེད། སོ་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 གནས་ལུགས་ལ་སྐྱུག་བསྡད་ཡོད་ཙང་རང་གི་ཤེས་རེད་དེ་རེད་བ། རང་གི་ཤེས་རེད་མ་གཏོགས་ངའི་ཤེས་མ་རེད་གསུངས་པ། ད་དེ་སྤྱིར་བཏང་གདོང་ངན་པ་ཞིག་ཆགས་རེད་ད། སྤྱིར་བཏང་ཟླ་བ་གྲགས་པ་དེ་དཔེ་གསུང་མཁས་པ་རེད། ད་འདི་གང་དེ་ཅིག་དཔེ་ངན་པ་གསུངས་འདུག་དངོས་གནས་ཀྱི་དུས་གསུམ་ན་ཞིག་གི་ཅིག་འགྲོ་ལུགས་འགྲོ་སྟངས་ན་ཞིག་བཟོ་ན་ཅིག་རྒྱ་ཁོག་གི་རྩ་ཁྲིམས་ལ་ཐུག་ཡིན་ལ་ཁྲིམས་རྩོད་པ་གཉིས་ཀྱི་ཕར་ཁྲིམས་གཏུག་ཡིན་བཟོ་ན་ཞིག་རེད་འགོ། ཁོ་ཁྲིམས་གཏུག་ཅིག་བཏང་ཡིན་དེ་ལ་ཁོང་གི་སྤུ་ཏོག་དེ་ཅིག་ཞིབ་འདུག་ག་ཅི་དེ་བཞིན་རྣམ་པའི་གི་བཟོ་གི་འདུག་དེ་ཁོ་ཚོར་ཅི་དེ་དཔེ་སྤྱིར་བཏང་ནས་ཟླ་བ་གྲགས་པ་ཁོང་ལ་གཞི་བཅོལ་ས་དཔལ་མགོན་འཕགས་པ་ཀླུ་སྒྲུབ་དེ་ད་དངོས་གནས་དྲང་གནས་ཟེར་ན་རྒྱལ་བ་ལྷ་བཞེངས་པ་ནང་བཞིན་ཞི་བའི་སྤྱན་གྱིས་དེ་ཁོང་དུ་བྱོན་རེད་བ། ད་སྟོན་པ་བཅོམ་ལྡན་འདས་འཛམ་བུ་གླིང་དུ་བཞེངས་པ་ནས་དུས་ད་ལྟའི་བར་དུ་ཀླུ་སྒྲུབ་ལྟ་བུའི་གི་ད་རྗེས་འཇུག་མཁས་པ་ཆེ་ནས་ཐོན་མ་མྱོང་རེད་བ། ཡིན་ན་ཡང་དེ་འཇམ་མགོན་བླ་མའི་ཙོང་ཁ་པའི་གསུང་ཡིན་ར། ཨ་ནི་གམ་པ་ར་ས་ན། ཡིན་ན་ལམ་རིམ་ཕལ་ཆེར་ལམ་རིམ་ཆེན་མོ་ནས་ཡིན་ས་ལ་ར་ཕྱིན་ན། སྔོན་གྱི་དུས་སུ་རྒྱ་གར་འཕགས་པའི་ཡུལ་ལ། དཔལ་ལྡན་ཟླ་བ་གྲགས་པ་ལ་ཆེད་དུ་གཉེར་ནས་དགག་པ་མཛད་མཁན་ཞིག་བྱུང་མྱོང་ཡོད་མ་རེད། དཔལ་ལྡན་ཟླ་བ་གྲགས་པ། རེད་བ། དངོས་གནས་བཟོ་ན་དཔལ་ལྡན་ཟླ་བ་གྲགས་པས་འདི་འདྲའི་ཞིག་གི་ད་ཐ་དད་མཛད་བཤད་ཡོད་དེ་ལོ། སྐབས་དེ་དུས་ཀྱི་མཁས་པ་མང་པོ་ཞིག་གང་ལས་སྤྲད་ཀྱི་ས་རུ་སོང་སོང་དེ་ལས། དཔེར་ན་མཁན་ལེགས་ལྡན་འབྱེད། དབུ་མ་རང་རྒྱུད་པའི་གི་ཤིང་རྟའི་སྲོལ་འབྱེད་ལེགས་ལྡན་འབྱེད་ཀྱི་རྟགས་ཕྱི་ནང་རང་བཞིན་གྱིས་ཡོད་པ་དང་རང་གི་མཚན་ཉིད་ཡིན་པའི་རྟགས་གསལ་དེ་ཅིག་བཀག་ཡོད་དེ་ལ། དེའི་རྗེས་འགྲོ་གི་ཞིང་ས་ཡ་སེ་དང་། ཨ་ནི་སྤྱན་རས་གཟིགས་བརྟུལ་ཞུགས་འདི་ཅིག་གི་གང་ལས་སྤྲད་ཁུ་འདུག་ཁ་བོ་འདུག་དེ་སྤྲད་མི་འདུག་གསུངས་འདུག་བ་དེ། ཁོ་ཚོ་དགག་པ་ཡི་དགག་ལན་རྒྱག་མི་ཤེས་ཀྱི་མ་རེད་བ་དེ། མཁས་པའི་དབང་པོ་རེད་བ་དེ། རེད་བ། ཡིན་ན་ཟླ་བ་གྲགས་པ་ལ་ཕྱིན་ནས་དགག་པ་རྒྱག་མི་འདུག་བ། ངེད་ཀྱི་རྒྱ་གར་འཕགས་པའི་ཡིན་ན་ཟླ་བ་གྲགས་པ་ལ་དངོས་སུ་དེ་ནས་དགག་པ་རྒྱག་མཁན་ཞུ་མྱོང་ཡོད་མ་རེད། ཡིན་ན་ཡང་ང་ཚོ་གོ་ཆེན་ཞིག་ལ། བོད་བློན་པོ་ཧམ་པ་ཚ་བོ་དེ་འདྲ་ཁ་ཤས་ཀྱིས་ཟླ་བ་གྲགས་པའི་བཤད་སྟངས་དེ་ཅིག་ཡོད་ནི་ག་རེ་ཡོད། རེད་མེད་མདོག་མདོག་བཟོ་ནས་དེ་ནི་འགྲིག་མེད་མདོག་མདོག་བཟོ་ནས་ནི། དེ་ནི་ཡོང་གི་འདུག་གསུངས་འདུག་བ་དེ། རེད་བ། དེ་འདྲ་ཡིན་ཙང་། ཤིང་རྟ་ཆེན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་དེའི་སྲས་ཀྱི་ཐུ་བོ་འཕགས་པ་ལྷ། དེའི་གི་མན་ངག་ཇི་མ་ཇི་བཞིན་གཏན་ལ་ཕབ་པའི་སངས་རྒྱས་བསྐྱངས། དེ་དག་གི་དགོངས་པ་མ་ནོར་བ་དེ་ངས་ཟླ་བ་གྲགས་པ། ད་ཁོ་ཚོ་གི་བརྒྱུད་པ་འདི་ཀྱི་དངོས་གནས་དྲང་གནས་ཀྱི་ངེས་དོན་གནས་ལུགས་གཏན་ལ་ཕབ་པའི་རྒྱལ་བ་རང་གི་ད་ལུང་གིས་བསྙད་པ། དཀའ་བ་མང་པོ་རིང་ནས་སྨོན་ལམ་གྱི་མཐུ་བྲིས་ངེས་དོན་བྱས་ནས་ག་རེ་རྣལ་འབྱོར་པ་ཆེན་པོ་དེ་འདྲའི་ཆགས་བསྡད་ཡོད་ཙང་། ཁོ་ཚོ་གི་བཤད་སྟངས་དེ་ཅིག་འགྲིག་མེད་མདོག་མདོག་བཟོ་ན་ཏོག་ཙམ་ཧམ་པ་ཚ་ཆེ་བ་ཆགས་རེད་བསམ་གི་རེད་བ། ད་དེ་ཤོ་ལོ་ཀ་ཐ་མ་དེ་ག་རེ་གསུངས་ཤག་ཟེར་ན། རང་གི་ལྟ་ལ་མཆོག་དང་དེ་བཞིན་དུ། གཞན་གྱི་ལྟ་ལ་ཕྲུ་གུ་རྟོགས་པ་ཉིད། དེ་བཞིན་འདོད་ཆགས་ཁོང་ཁྲོ་རྣམ་བསལ་ཏེ། རྣམ་དཔྱོད་དཔའ་ནི་མྱུར་དུ་གྲོལ་བར་འགྱུར། ད་རང་གི་ལྟ་གྲུབ་ལ་ཞེན་ཆགས་དང་། དེ་བཞིན་དུ་གཞན་གྱི་ལྟ་གྲུབ་ལ་ཕྲག་དོག་གི་རྒྱུ་འཁྲུགས་ནས། དེ་འདྲའི་བཟོ་བསྡད་ན། དེ་འདྲའི་བཟོ་བསྡད་མཁན་སྐྱེ་བོ་གང་ཡིན་པ་དེ་ཨ་ནི་སོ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 ་གི་རྟོག་པ་ངན་པའི་གི་བཅིངས་ནས་རང་གཞན་ཚང་མ་ལ་བརྡབ་གསིག་བཏང་ནས། རེད་བ། ཕན་པའི་ཚབ་ལ་གནོད་སྐྱོན་ཆེན་པོ་ཆགས་ཀྱི་རེད། ད་དེ་འདྲའི་ཡོང་འདུག་བ། ད་སྔོན་གྱི་དུས་སུ་རྒྱ་གར་གྱི་ནང་ལོགས་ལ་གྲུབ་མཐའ་ལ་ཞེན་ཆགས་བཟོ་ནས་ནང་ཁུལ་རྩོད་མང་པོ་ཤོར་ཡོད་ས་རེད། རེད་བ། དཔེར་ན་བྱེ་བྲག་སྨྲ་བ་ཁོ་རང་ལྟ་བུ་ཆ་བཞག་ན་ས་བདེ་བ་ཅན་གྱི་ཆེན་འདུག་བ། ཨ་ནི་ཕྱིས་སུ་བོད་གངས་ཅན་ཞིང་ལ་ཡང་ཆོས་བརྒྱུད་སོ་སོའི་ལྟ་གྲུབ་ལ་ཞེན་ཆགས་དབང་གིས། ད་དེ་འདྲའི་ཞིག་བཟོ་ན་དཔེ་མ་རབས་ཐ་ཤལ་རེད་ལ། རྒྱུ་མཚན་དེའི་ཕྱིར་ན། རང་གི་ལྟ་གྲུབ་ལ་ཞེན་ཆགས་དང་། གཞན་གྱི་ལྟ་གྲུབ་ལ་ནི་ག་རེ་ཁོང་ཁྲོ་གི་རྣམ་པ་དེ་དག་ཕར་བསལ་ནས། རེད་བ། ཀུན་སློང་ལ་ཕྲག་དོག་གི་དྲི་མ་ཕྱིན་ནས་བསླད་པ་མ་ཞུགས་པ། འགྲོ་བ་རྣམས་རྣམ་གྲོལ་ཐར་པ་ཐོབ་ཡ་འབའ་ཞིག་གི། རེད་བ། བསམ་པའི་གི་དེ་ནི་ཀུན་ནས་བསླངས་ཏེ། ཨ་ནི་ཆོས་རྣམས་ཀྱི་ཡིན་ལུགས་གཏན་ལ་ཕབ་ན། གནས་ལུགས་གཏན་ལ་རྣམ་པར་དཔྱད་ན་ཨ་ནི་གྲོལ་བ་ཐོབ་པའི་རྒྱུར་འགྲོ་གི་རེད་གསུངས་པ། དེ་བཞིན་འདོད་ཆགས་ཁོང་ཁྲོ་རྣམ་བསལ་ཏེ། རྣམ་དཔྱོད་དཔའ་ཡིས་མྱུར་དུ་གྲོལ་བར་འགྱུར་ཟེར་བ་ད་དེ་གསུངས་པ། ད་དེ་ཡན་ཆད་ཀྱི་ཆོས་ཀྱི་བདག་མེད་གཏན་ལ་དང་ཕབ་ཟིན་པ་རེད། ད་འདི་མན་ཆད་གང་ཟག་བདག་མེད་གཏན་ལ་ཕབ་ཡས་དེ་གསུངས་པ་རེད་བ། ད་འདིའི་མཚམས་དེ་ལ། ད། བསྟན་བཅོས་ཀྱི་རིགས་པའི་མཐར་འཛིན་གྱི་ལོག་རྟོག་འགོག་ཚུལ་ཟེར་ཡས་དེ། རེད་བ། གང་ཞིག་རྒྱུ་མེད་པ་དང་དབང་ཕྱུག་གི། རྒྱུ་ལ་སོགས་དང་བདག་གཞན་གཉིས་ཀ་ནས། གཉིས་སྣང་ཞེན་པར་འགྱུར་བ་མ་ཡིན་པ། དེ་བཞིན་བརྟེན་ནས་རབ་ཏུ་འབྱུང་བར་འགྱུར། རེད་བ། ཨ་ནི་དེ་གུ་དེ་ཅི་རེད། དེ་བཞིན་བརྟེན་ནས་རབ་ཏུ་འབྱུང་བར་འགྱུར། རྟགས་རྣམས་ལོག་པར་སྦྱོར་བ་གང་ཡིན་དེ། རྟགས་རྣམས་ལོག་པར་སྦྱོར་བ་གང་ཡིན་དེ། རྣམ་པར་བཅད་པས་འབྲས་བུ་ཁེགས་ན་སུ། ཨ་ནི། རྣམ་པར་བཅད་པས་འབྲས་བུ་ཁེགས་ན་སུ། ཅི་རུ་མ་འགྲོ་ན་ཆོག་སོ། རྟགས་རྣམས་ལོག་པར་སྦྱོར་བ་གང་ཡིན་དེ། རྣམ་པར་བཅད་པས་འབྲས་བུ་ཁེགས་ན་སུ། རེད་པས། དེ་བཞིན་བསྟན་བཅོས་རིགས་པ་འདི་ཡིས་ནི། ལྟ་ངན་བྲལ་བ་མཐའ་དག་བཅད་པར་བྱ། ཨ་ཡ། ཨ་ཞེ། དེ་བཞིན་བསྟན་བཅོས་རིགས་པ་འདི་ཡིས་ནི། ལྟ་ངན་བྲལ་བ་མཐའ་དག་བཅད་པར་བྱ་ཟེར་རེད། ད་ང་ཚོ་ཨ་ནི་བརྟེན་ནས་འབྱུང་བའི་བསྟན་བཅོས་དེ་ཡག་པོ་ཞིག་ཨ་ནི། བསྟན་བཅོས་དེ་གྲགས་སུ་འཆད་མ་ཤེས་ན་མཐར་འཛིན་འཆི་བ་ཐམས་ཅད་ཀྱི་རྒྱུར་འགྲོ་ཡ། བསྟན་བཅོས་དེ་སྟོན་པའི་གྲོགས་ལ་ཡག་པོ་ཞིག་འཆད་ཐུབ་ན་ཉེས་ཚོགས་ཐམས་ཅད་ཨ་ནི་ག་རེ་རང་བཞིན་གྱིས་འགག་འགྲོ་ཡ། དེ་འདྲའི་ཟེར་གྱི་རེད་ལ། ད་བསྟན་བཅོས་དེ་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཆགས་ཀྱི་འདུག་བ། དེ་འདྲ་ཡིན་ཙང་ཨ་ནི། དཔལ་མགོན་འཕགས་པ་ཀླུ་སྒྲུབ་ཁོ་རང་གིས་ཀྱང་ཨ་ནི། བསྟན་བཅོས་སྟོན་པའི་དོན་དུ་གསུངས་པ་དེ། རང་རེ་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་དེ་འཇིག་རྟེན་ཀུན་གྱི་སྨྲ་བ་རྣམས་ཀྱི་ཟླ་མེད་པ། མཆོག་ཏུ་གྱུར་པ་རྨད་དུ་བྱུང་བ་གཟིགས་ནས། ཨ་ནི་ཀླུ་སྒྲུབ་ཁོ་རང་གི་གཞུང་མང་པོའི་ནང་ལ་སྟོན་པ་ལ་བསྟན་བཅོས་སྟོན་པའི་དོན་དུ་ཤར་བའི་སྟེང་ནས་ཨ་ནི་ག་རེ་བསྟོད་ཕྱག་མང་པོ་གསུངས་བཞག་ཟེར། དྲང་ངེས་ལེགས་བཤད་སྙིང་པོ་གསུངས་འདུག་བ། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་བསྟན་བཅོས་སྟོན་པའི་དོན་གྱི་སྟེང་ནས་སྟོན་པ་ལ་བསྟོད་ཕྱག་ཕུལ་སྟངས་དེ་ཅིག་ལེགས་བཤད་དེ་ཅིག་ཚིག་གྲངས་ཀ་བརྒྱབ་འདུག་ད་ག་ནང་བཞིན་འཇམ་མགོན་བླ་མ་ཁོ་རང་རང་གིས་ཀྱང་། རེད་བ། ཕྱིས་སུ་ཨ་ནི་འོལ་དགའ་ཆོས་གླིང་ལོ་དྲུག་དཀའ་བ་སྤྱད་པའི་བྱ་བྲལ་ལ་ཕེབས་ནས་ཨ་ནི་ ཚ་ས་འབྲི་གཞུང་བཟོ་ནས། རེད་བ། ཨ་ནི་བསྟན་བཅོས་སྟོང་པའི་དོན་དུ་གཟིགས་རིང་ལ་བསྟན་པ་ལ་མི་ཕྱེད་པའི་གི་དད་པ་ཐོག་ནས་ཨ་ནི་བསྟན་པ་ལེགས་བཤད་སྙིང་པོ་དེ་ཕུལ་རེད་བ། དེ་དག་ཚང་མ་ད་གིན་དེ་བཤད་རེད། ད་དོན་དག་རྡོག་རྡོག་བསྟན་བཅོས་དེ་སྟོང་པའི་དོན་དྲུག་མཁྱེན་མ་ཤེས་ན་ཉིང་མཚམས་འཆིང་བ་ཐམས་ཅད་རྟེན་དང་གཞི་རྟེན་བཟོ་ནས་ཨ་ནི་ཐོག་མེད་ནས་ད་ལྟའི་བར་དུ་དེ་འདྲའི་བྱས་ནས་འཁོར་བ་ལ་འཁོར་བསྡད་དེ། སྟོང་པའི་བསྟན་བཅོས་དེ་དྲུག་སུ་མཁྱེན་ཤེས་ན། ཨ་ནི་ཉེར་བསྡོགས་ཐམས་ཅད་རང་བཞིན་གྱིས་འགགས་ནས་མཇུག་ནས་མྱུར་དུ་ཐར་པའི་བདེ་བ་ལ་དེ་ནི་འཁྲིད་འགྲོ་གི་ཡོད། ད་འགག་རྩ་ཆེན་པོ་ཞིག་འདུག་བ། དེ་ནི་ཚུལ་དེ་ནི་ཉེ་བ་ཡིན་ན། ཨ་ནི་དེ་ལ་ལམ་འགྲོ་བརྒྱུད་ན་ཧ་ཅང་གི་ཁེ་བཟང་ཡོད་བ། གལ་སྲིད་ཅིག་ཡིན་ན་བང་གི་དེ་ཡིན་ཉེན་ཁ་འདུག་ཟེར་ས་འགག་རྩ་ཞིག་རེད་འདུག་བ། དེ་ནི་ཞི་མི་གནས་འགོ་ཞིག་ཐོན་འདུག་འདུག་དེ་ལ་རྣམ་གྲོལ་དོན་དུ་གཉེར་མཁན་དེ་དེ་འདྲ་ཞིག་རེད་འདུག་དེ་ཙང་བསྟན་བཅོས་ཀྱི་ལྟ་བ་ཟེར་གྱི་དེ་ཧ་ཅང་གི་གལ་ཆེན་པོ་དང་རྩ་ཆེན་པོ་དེ་དེ་རེད་བ། འཇིག་རྟེན་དགེ་བ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་ན་དེ་ལྡོག་པའི། རྟེན་ཅིང་འབྲེལ་བར་འབྱུང་བ་གསུམ་གསུངས་པ་རེད་བ། དེ་འཇམ་མགོན་བླ་མ་ཙོང་ཁ་པའི་གི་དེ་རྟེན་འབྲེལ་བསྟོད་པ་ལེགས་བཤད་སྙིང་པོ་དང་པོ་ཁོ་རང་། དེ་འདྲ་ཡིན་ཙང་ད་ང་ཚོ་བསྟན་བཅོས་བསྟན་བཅོས་ཟེར་དེ་ཡོད་དེ། ད་སྟོན་པ་བཅོམ་ལྡན་འདས་ནས་མདོ་རྒྱུད་ནས་བཟུང་སྟེ་ད་ད་ལྟའི་བར་དུ་བསྟན་བཅོས་དེ་གལ་ཆེན་པོ་རྩ་ཆེན་པོ་ཡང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 ་གསུངས་པ་རེད། དེ་འདྲ་ཡིན་ན་ད་བསྟན་བཅོས་ཀྱི་ངོ་བོ་ག་རེ་ཞོག་ཟེར། ད་རྟེན་འབྲེལ་གྱི་ངོ་བོ་དེ་ག་འདྲ་རེད། རེད་བ། རྟེན་འབྲེལ་གྱི་དོན་ཅི་རེད་ཟེར། ད་བསྟན་ནས་འཇུག་སྟངས་དེ། སྤྱིར་བཏང་དེའི་སྐོར་དེ་ན་ནིང་སྔ་མ་ངས་ཅིག་བཤད་ཡོད་དྲན་སོང་། ཧོ་ཡ། ད་བསྟན་བཅོས་ཟེར་དེ་རྟེན་འབྲེལ་ཟེར་དེ་ཡོད་དེ། སྤྱིར་བཏང་རྟེན་འབྲེལ་གྱི་སྐད་དོད་དེ་སམ་སྐྲྀ་ཏའི་སྐད་ནང་ཏྲ་ཏྲ་ཏྲ་ཡ་ས་མུ་པ་ཏ་གསུངས་འདུག་བ། ཏྲ་ཏྲ་ཏྲ་ཡ་ས་མུ་པ་ཏ། སྤྱིར་བཏང་ད་ངས་ལེགས་སྦྱར་སྐད་དེ་ཅི་ད་ངས་ཕྱི་ནས་ཧ་གོ་མེད་ད། རེད་བ། ཡིན་ན་ད་བླ་མ་རྗེ་བཙུན་པའི་གི་མི་འདི་ཕར་ཕྱིན་རྟེན་འབྲེལ་ཞུ་བདེའི་ནང་ལ་དེ་ལ་ཚིག་འགྲེལ་བཤད་རྒྱག་ཡོད་དེ། ཏྲ་ཏྲ་ཏྲ་ཡ་ཟེར་ཡ་དེ་ང་ཚོ་བོད་སྐད་ཚིག་བརྗོད་ཡོད་དེ་ལ། འཕྲད་པ་དང་གཏུགས་པ་དང་བརྟེན་པ་གསུམ་ལ་འཇུག་གི་རེད་ཟེར། དཔེར་ན་དེ་རིང་སང་ཉིན་དབྱིན་ཇི་གི་མིང་ཚིག་ཁ་ཤས་བོད་སྐད་ལ་ཚིག་བསྒྱུར་ཤེས་མཁན་དེ་གྱིས་བོད་སྐད་ལ་ཨ་ནི་འདི་ལ་འདི་འདི་ལ་འདི་འདི་ལ་འདི་རེད་ཟེར་ནས་གོ་གི་རེད་ཟེར་ཡ་དེ་འདྲ་འགའ། རེད་བ། རྩ་བའི་དབྱིན་ཇི་གི་ཚིག་གཅིག་ཡིན་པ་ལ་མིང་ཚིག་གཅིག་ཡིན་པ་ལ་དེ་བོད་སྐད་ཚིག་བསྒྱུར་རེད། བོད་སྐད་དུ་ལ་ཐ་སྙད་ཁ་ཤས་ལ་ཚིག་འཇུག་ཆོག་ཡ་དེ་འདྲ་སྐད་ཆ་བཤད་ཡིན་ག། རེད་བ། ད་ག་ནང་བཞིན་རྒྱ་སྐད་ལ་ཡོད་ས་ར། དེ་ནང་བཞིན་སམ་སྐྲྀ་ཏ་གི་ཏྲ་ཏྲ་ཏྲ་ཡ་ཟེར་དེ་ཡ་དེ་བོད་ལ་སྐད་ལ་ཚིག་བསྒྱུར་གི་རེད་ལ་འཕྲད་པ་དང་། རེད་བ། གཏུགས་པ་དང་བརྟེན་པ་གསུམ་ལ་གོ་གི་ཡོད་རེད། ས་མུ་པ་ཏ་ཟེར་གྱི་དེ་འབྱུང་བ་ལ་གོ་གི་ཡོད་རེད། དེ་འདྲའི་བྱས་ནས་བླ་མ་རྗེ་བཙུན་པས་འགྲེལ་བཤད་གནང་འདུག་བ། རྟེན་འབྲེལ་གྱི་སྐད་དོད་དེ། དེ་འདྲའི་གནང་གི་ཡ་རྒྱུ་མཚན་ཡང་། ཡ་རྒྱལ་བླ་མ་རྗེ་བཙུན་ཙོང་ཁ་པའི་གི་རྩ་ཤེ་ཊིཀ་ཆེན་གྱི་ནང་ལོགས་ལ། འཕྲད་གཏུགས་བརྟེན་ཟེར་དེ་རྣམ་གྲངས་པ་ཡིན་གསུངས་པ་རེད། རྣམ་གྲངས་པ་ཟེར་ན་དོན་དག་མིང་གི་ཐ་སྙད་མ་འདྲ་ན་ཡང་དོན་དག་པ་གཅིག་གཅིག་ཡིན་དེ་ལ། རེད་བ། རྣམ་གྲངས་ཟེར་གི། དཔེར་ན་ཞིང་མི་རྟག་དེ་གཅིག་མིང་གི་རྣམ་གྲངས་ཟེར་གི་འདུག་བ་དེ། དེ་གཅིག་མིང་གི་རྣམ་གྲངས་ཟེར་ན་དོན་དག་གཅིག་པ་རེད། མིང་གི་དེ་ཐ་སྙད་དེ་རྣམ་གྲངས་ཁ་ཤས་ཤིག་ཆགས་རེད་བ། རྣམ་གྲངས་ཁ་ཤས། དེ་སྔ་ནང་བཞིན་འཕྲད་གཏུགས་བརྟེན་ཟེར་དེ་ཡི་དེ་དོན་གྱི་ཆ་ནས་གོ་དེ་གཅིག་གཅིག་ཡིན་པ་ལ་མིང་གི་རྣམ་གྲངས་ཤིག་ཙམ་རེད་ཟེར་ལ། འཇམ་མགོན་བླ་མ་ཙོང་ཁ་པས་རྩ་ཤེ་ཊིཀ་ཆེན་ནང་། དེ་གསུང་གི་ཡ་དེ་ཡང་གཙོ་གཙོ་བོ་དེ་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་ཚིག་གསལ་ནས་གསུངས་ཡོད། རེད་བ། རྩ་བ་ཤེས་རབ་ཆོས་ཅན་གྱི་འགྲེལ་བ་སྐབས་སུ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ་ཁྱབ་པ་མེད་པ་རྟག་མེད་པ་ཟེར་རྩ་བ་ཤེས་རབ་ཀྱི་ཆོས་ཅན་ཡོད་རེད་བ། རྟེན་འབྲེལ་འགོག་སོགས་བརྒྱད་ཀྱི་ཨ་ནི་སྟེང་ནས་ཕྲ་བའི་སྟེང་ནས་བསྟན་པ་ལ་བསྟོད་ཤོག་ཕུལ་ཡ་དེ། དེ་གི་མགོ་ཁྲིད་ཁྲིད་དེ་ལ་གང་གིས་རྟེན་ཅིང་འབྲེལ་བར་འབྱུང་ཟེར་བཞིན་འདུག་བ་དེ། དེ་གང་གིས་རྟེན་ཅིང་འབྲེལ་བར་འབྱུང་ཟེར་བའི་གི་རྟེན་ཅིང་འབྲེལ་བར་འབྱུང་ཟེར་བའི་རྟེན་འབྱུང་གི་རྣམ་གཞག་དེ། ཨ་ནི་མར་གཏན་ལ་ཕབ་ཡོད་དེ་ལ་དཔལ་ལྡན་ཟླ་བའི་གི་ཚིག་གསལ་ནང་ལ། ཨ་ནི་རང་སྡེ་འོག་མའི་གི་རྟེན་འབྱུང་ངོས་ཟིན་སྟངས་དེ་གི་འདོད་པ་ཚིག་བླངས་ནས་དེ་ཕར་བཀག་ནས་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཁོ་རང་གི་ཨ་ནི་གཞུང་རིགས་ཀྱི་ལ་གཏུགས་ནས། ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་རྟེན་འབྱུང་དེ་གསལ་བོ་ཞིག་ངོ་སྤྲོད་བྱས་རེད། ད་དེ་དཔལ་ལྡན་ཟླ་བ་གྲགས་པའི་གི་ཐོག་མ་གང་གིས་རྟེན་ཅིང་འབྲེལ་བར་འབྱུང་ཞེས་པའི་དེའི་ཐད་ཀྱི་ཚིག་གསལ་ནང་ལ་ད་ངོ་སྤྲོད་གནང་། ད་སྤྱིར་བཏང་ནས་རང་སྡེ་འོག་མ་ནས་བྱེ་བྲག་སྨྲ་བ་ནས་དབུ་མ་ཐལ་འགྱུར་བ་ཐུག་གི་བར་སུ། རྟེན་འབྲེལ་རྟེན་འབྲེལ་ཟེར་དེ་རྣམ་གཞག་དེ་ད་ཚང་མས་གི་ཁ་གཅིག་གྲགས་གི་སྟེང་ནས་ཞལ་གྱིས་བཞེས་གི་ཡོད། ཁས་ལེན་གི་ཡོད། རེད་བ། རང་སྡེ་ཚང་མས་ཀྱི་བསྟན་བཅོས་དེ་རྩ་ཆེན་པོ་ཡིན་པ་ཚང་མས་གཅིག་གྱུར་གྱི་ཤེས་ཀྱི་ཡོད། ཤེས་དགོས་ཡ་རྒྱུ་མཚན་ཅི་རེད་ཟེར་ན། ཐེག་པ་ཆེ་ཆུང་གི་མདོ་སྡེ་ཡོངས་སུ་རྫོགས་པའི་ནང་ལ། ཨ་ནི་བསྟན་བཅོས་དེ་གསུངས་ཡ་རེད་ད། རེད་བ། འདི་ཡོད་པས་འདི་འཇུག་འདི་ཤེས་པས་ཤེས་འདི་ཤེས་ཏེ། དེ་ནས་འདི་ལྟ་སྟེ་མ་རིག་པའི་རྐྱེན་གྱིས་འདུ་བྱེད་འདུ་བྱེད་ཀྱི་རྐྱེན་གྱིས་རྣམ་པར་ཤེས་པ་ཟེར་ནས་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་གི་རྣམ་གཞག་དེ། རེད་བ། ཨ་ནི་དཔེར་ན་ཐེག་དམན་གྱི་མདོ་སྡེ་འདུལ་བ་ལུང་སྡེ་བཞི་ཀའི་ནང་ཡོད་རེད་དེ། ལན་གྲངས་དུ་མ་གསུངས་ཡོད། རེད་བ། དེ་བཞིན་དུ། རྟེན་ཅིང་འབྲེལ་བར་འབྱུང་བ་དང་པོ་དང་རྣམ་པར་དབྱེ་བའི་མདོ་ཟེར་དེ་ཡོད། རེད་བ། ཨ་ནི། སཱ་ལུ་ལྗང་པའི་མདོ། མདོ་སྡེ་དྲན་པ་ཉེར་བཞག་ཨ་ནི། མདོ་སྡེ་མྱང་འདས་བྱང་ཆུབ་སེམས་དཔའི་སྡེ་སྣོད། ད་མདོར་ན། དེའི་ད་ནི་ངས་བཤད་བསྡད་ཡག་གི་དོན་དག་དེ། སྟོན་པ་བཅོམ་ལྡན་འདས་ཐེག་པ་ཆེ་ཆུང་གི་མདོ་སྡེ་ཕལ་ཆེ་བའི་ནང་ལ་ཐོན་བསྡད་ཡོད། དེ་འདྲ་ཡིན་ཙང་དེ་ལ་བརྟེན་ནས་རང་སྡེ་གྲུབ་མཐའ་གང་གི་ཡོངས་སུ་རྫོགས་པའི་གི་བསྟན་བཅོས་ཟེར་དེ་ཅིག་དེ་རྩ་ཆེན་པོ་ཞིག་དང་རང་རང་གི་ལྟ་གྲུབ་ཀྱི་གཞི་བཅོལ་ས་གི་དེ་ནི་གལ་ཆེན་པོ་ཞིག་ངོས་འཛིན་གནང་ཡོད། ད་བྱེ་བྲག་སྨྲ་བ་ནས་སེམས་ཙམ་པ་ལ་ཐུག་གི་བར་དུ་རང་སྡེ་དངོས་སྨྲ་བ་དེ་དག་ཨ་ནི་བསྟན་བཅོས་ཟེར་དེ་ཡོད་དེ་རྒྱུ་རྐྱེན་གྱི་རྟེན་འབྲེལ་རང་ལ་ངོས་འཛིན་བྱས་ཡོད་རེད། བཟོ་དགོས་ཡ་དེ་ད་ལྟ། འདུལ་བ་མདོ་སྡེ་གི་གཞུང་དང་། རེད་བ། ཨ་ནི་ཅི། འདུལ་བ་མདོ་སྡེ་གི་གཞུང་དེ་ཅིག་གི་འདི་ཡོད་པས་འདི་འཇུག་འདི་ཤེས་པས་ཤེས་འདི་ཤེས་ཏེ་ཟེར། ཨ་ནི་མ་རིག་པའི་རྐྱེན་གྱིས་འདུ་བྱེད་འདུ་བྱེད་རྐྱེན་གྱིས་རྣམ་ཤེས་ཟེར་རེད་ལ། དེ་བསྟན་བཅོས་ཟེར་དེ་ཡ་དེ། མ། ཡན་ལག་12། སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་མ་འཇུག་སྟངས། རྟེན་འབྲེལ་ཡན་ལག་12། སྔ་མ་སྔ་མ་འགགས་པས་ཕྱི་མ་ཕྱི་མའི་འགག་སྟངས་སྐད་ཆ་བཤད་རིང་ལ། ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་ཡ་དེ་གཙོ་བོ་ཕར་མཛུབ་བཙུགས་ས། གཞི་རྩ་གཏད་ས་དེ་རྟེན་འབྲེལ་ཡན་ལག་12ནི་ད་མཛུབ་བཙུགས་ཡོད་ད། རྟེན་འབྲེལ་ཟེར་དེ། རྟེན་འབྲེལ་ཟེར་ལབ་རེད་ལ། ད་བར་ལུང་སྟོན་པ་ཞིག་ལ་ཁུ་མི་བདེ་བ་ད་མི་དཔེར་ན་ཟེར་རིམ་པ་དཔེ་སྐད་ས་གི་མི་ཁྱད་གཞི་བཟོས་ས་དེ་རྟེན་འབྲེལ་ཡན་ལག་12ལ་ངོས་འཛིན་ཡོད། རེད་བ། དེ་ལ་བཞག་ནས་སྐད་ཆ་བཤད་ཡི་དེ་ལ། ཨ་ནི་རྟེན་འབྲེལ་ཟེར་དེ་ཡ་དེ་རྒྱུ་རྐྱེན་གྱི་རྟེན་འབྲེལ་ཡོད་གི་འདུག་ཁོང་ཚོ་བསམ་བློ་འཁོར་རེད་ད། ཉན་ཐོས་དེ་ཉིད་དེ། ལྷག་པར་དུ། སེམས་ཙམ་པ་འདི་ཅིག་མདོ་སྡེ་དགོངས་འགྲེལ་ཡོན་ཏན་འབྱུང་གནས་ཀྱི་ལེའུ་གི་ནང་། སེམས་ཙམ་པའི་འདོད་པ་དང་མཚན་ཉིད་གསུམ་གྱི་རྣམ་གཞག་གཏན་ལ་ཕབ་རེད་བ། ཡོན་ཏན་འབྱུང་གནས་ཀྱི་ལེའུ་གི་ནང་ལ་སེམས་ཙམ་པའི་འདོད་པ་དང་མཚན་ཉིད་གསུམ་གྱི་རྣམ་གཞག་གཏན་ལ་ཕབ་པའི་གཞན་དབང་གི་ངོས་འཛིན་སྐབས་སུ། ཆོས་རྣམས་ཀྱི་གཞན་གྱི་དབང་གི་མཚན་ཉིད་གང་ཞེ་ན། རྟེན་ཅིང་འབྲེལ་བར་འབྱུང་བ་ཉིད་དེ། རེད་བ། འདི་ལྟ་སྟེ་འདི་ཡོད་པས་འདི་འཇུག་འདི་ཤེས་པས་ཤེས་འདི་ཤེས་ཏེ་ཟེར་ནས་དེ་འདྲའི་གསུངས་པ་རེད་བ། བྱས་ཙང་ང་རྟེན་འབྲེལ་ཟེར་དེ་ཡོད་དེ་གཞན་དབང་གི་མཚན་ཉིད་ཀྱིས་བཤད་དགོས་ཀྱི་འདུག་ཟེར་ལ། གཞན་དབང་དེ་ད་འདུས་བྱས་ལ་མ་གཏོགས་འདུས་མ་བྱས་ཁས་ལེན་མཁན་རང་སྡེ་སུ་གང་ཡོད་མ་རེད་བ། བྱས་ཙང་ང་མདོ་སྡེ་དགོངས་འགྲེལ་གྱི་ཡོན་ཏན་འབྱུང་གནས་ཀྱི་ལེའུ་གི་ནང་ན། ཨ་ནི། གཞན་གྱི་དབང་གི་མཚན་ཉིད་ཀྱི་རྟེན་ཅིང་འབྲེལ་བར་འབྱུང་བའི་གི་དོན་རེད་ཟེར། དེ་ནི་དེའི་ཁུངས་ལ་འདི་ཡོད་པས་འདི་འདི་ཤེས་པས་ཤེས་འདི་ཤེས་ཟེར་ཞེས་དེ་ལ་བརྟེན་ནས། ད་འདི་ཡོད་པས་འདི་འཇུག་འདི་ཤེས་པས་ཤེས་འདི་ཤེས་ཏེ་ཟེར། འདི་ལྟ་སྟེ་མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར་བའི་དོན་ཚན་གསུམ་པོ་དེ་ལ། ཨ་ནི་ཤིང་རྟ་ཆེན་པོ་འཕགས་པ་ཐོགས་མེད་ཀྱིས་གཡོ་བ་མེད་པའི་རྐྱེན། མི་རྟག་པའི་རྐྱེན། ནུས་པའི་རྐྱེན་ཟེར་ནས། ཨ་ནི་རྐྱེན་གསུམ་ལ་ཚིག་ག་དེ་ལོང་ནས་མངོན་པ་ཀུན་བཏུས་ཀྱི་ནང་ལ་ཨ་ནི་གསལ་བསྟན་ཅིག་གནང་རེད་བ། འདི་ཡོད་པས་འདི་འཇུག་ཟེར་ཡི་དེ། གཡོ་བ་མེད་པའི་རྐྱེན་དེ་རེད། འདི་ཤེས་པས་ཤེས་འདི་ཤེས་ཏེ་ཟེར་ཏེ་མི་རྟག་པའི་རྐྱེན་དེ་རེད། འདི་ལྟ་སྟེ་མ་རིག་པའི་རྐྱེན་གྱིས་ཨ་ནི་ག་རེ་འདུ་བྱེད་ཟེར་གྱི་དེ་གི་ཞེས་སོགས་ཀྱི་ནུས་པའི་རྐྱེན་བསྟན་པ་རེད་ཟེར་ནས། མགོན་པོ་ཀླུ་མ་ཟད་དུ་འཕགས་པ་ཐོགས་མེད་ཀྱིས་མངོན་པ་ཀུན་བཏུས་ནང་ལ་དཔེ་མི་སྲིད་ཀྱི་གསལ་པོ་གསུངས་རེད་བ། ཧོ་ཡ། ད་གཡོ་བ་མེད་པའི་རྐྱེན་ཟེར་ན། ད་འཇིག་རྟེན་བཀོད་པ་པོ་འདི་ཀྱི། རྟག་པ་རང་བཞིན་གྱིས་སྐྱེ་བའི་འདི་ཀྱི་བློ་ཡི་གཡོ་བ་སྔོན་དུ་བཏང་ནས་ཨ་ནི། སྣོད་བཅུད་ཐམས་ཅད་ཁོང་ཚོ་གིས་བསྐྲུན་བཞག་གི་རེད་ཟེར་གྱི་ཡོད་རེད་བ། དེ་ད་དེ་འདྲའི་གི་སྐྱེ་བའི་བློ་ཡི་གཡོ་བ་སྔོན་དུ་བཏང་ནས་སྣོད་བཅུད་ཀྱི་འཇིག་རྟེན་ཐམས་ཅད་བསྐྲུན་ཡ་ཡོད་མ་རེད། ད་ག་རེ་ཟེར་ན་རང་རང་གི་གི་ཐུན་མོང་མ་ཡིན་པའི་གི་མཐུན་པའི་གི་རྒྱུ་ཞིག་ཡོད་ན། འདི་ཡིན་ན་འདི་འཇུག་གི་རེད་ཟེར། དེའི་གཡོ་བ་མེད་པ་དེ་བཀག་རེད། འདི་ཤེས་པའི་ཕྱིར་འདི་ཤེས་ཏེ་ཟེར་དེ་ཡ་དེ། རྟག་པའི་གི་རྒྱུ་ཤེས་ན་འགྲིག་གི་མ་རེད་ཟེར། རེད་བ། རྒྱུ་དེ་འགྱུར་བའི་གི་དབང་གིས་འཕེལ་འགྲིབ་ཀྱི་དབང་གིས་འབྲས་བུ་དེ་ཡི་འཕེལ་འགྲིབ་སླེབས་དགོས་ཡོད་རེད། ཁོ། རྒྱུ་དེ་གི་ནམ་ཡང་འགྱུར་བ་མེད་པའི་གི་རྟག་བརྟན་ཞིག་ཡིན་ན་འབྲས་བུ་སྐྱེ་ཡོང་མ་རེད། འབྲས་བུ་སྐྱེ་དེ་དགོས་ཡ་དེ་རྒྱུ་ཡི་འཕེལ་འགྲིབ་དབང་གིས། རྒྱུ་དེ་སྐྱེ་དགོས་ཡོད་ཙང་ཨ་ནི་འདི་ཤེས་པའི་ཕྱིར་འདི་ཤེས་ཟེར་མི་རྟག་པའི་རྐྱེན་བསྟན་རེད་ཟེར། མི་རྟག་པ་ཡིན་ཚད་ཐམས་ཅད་ལ་སྐྱེ་གི་ཡོད་མ་རེད་ཟེར། སྐྱེ་ས་དེ་ཡང་ཁོ་རང་སྐྱེ་ཡག་གི་ནུས་པ་ཡོད་མཁན་ཞིག་ལ་སྐྱེ་དགོས་རེད། མི་མཐུན་པའི་རྒྱུ་ལ་སྐྱེ་ཞེས་མི་མཐུན་པའི་རྒྱུ་ལ་སྐྱེ་དགོས་ཟེར་ན་འདི་ལྟ་སྟེ་མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར་ནས་མཐུན་པའི་རྒྱུ་ལ་སྐྱེ་དང་ནུས་པའི་རྐྱེན་ཟེར། དེ་འདྲའི་རྐྱེན་གསུམ་པོ་ལ་ངོས་འཛིན་བཟོ་ནས་དེ་ནས་རྐྱེན་གསུམ་པོ་དེ་ལ་བརྟེན་ནས་འབྱུང་བ་དེ་ལ་རྟེན་འབྱུང་ཟེར་ནས་ཨ་ནི་རྒྱུ་རྐྱེན་གྱི་རྟེན་འབྲེལ་གཅིག་པུ་ལ་ངོས་འཛིན་བཟོ་རེད་བ། དེ་བཟོ་དགོས་ཡ་དེ་བཅོམ་ལྡན་འདས་ཀྱིས་མདོ་སྡེ་དགོངས་འགྲེལ་གྱི་ཡོན་ཏན་འབྱུང་གནས་ཀྱི་ལེའུ་བཏུས་ནས། འོ་ཡ། དེ་ལ་འཕགས་པ་ཐོགས་མེད་ཀྱིས་མངོན་པ་ཀུན་བཏུས་ནང་ལ་དེ་འདྲའི་བྱས་ནས་གཏན་ལ་ཕབ་པ་རེད། ད་རང་སྡེ་དངོས་སྨྲ་བ་རྣམས་ཀྱིས་རྟེན་འབྲེལ་ཟེར་དེ་ཡ་དེ། རྒྱུ་རྐྱེན་གྱི་རྟེན་འབྲེལ་རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་ཡ་གི་ཨ་ནི་རྟེན་དང་བརྟེན་པའི་གི་རྟེན་འབྲེལ་ཞིག་ལ་ངོས་འཛིན་བྱས་རེད། དེ་ནས་ད་དབུ་མ་པ་དབུ་མ་ཐལ་རང་སྡེ་ཅིག་གི། འོ་ཡ། དབུ་མ་ཐལ་རང་སྡེ་ཅིག་གི་ད་དབུ་མ་པས། དེ་ནི་ཆོས་ཐམས་ཅད་རྟེན་འབྲེལ་དེ་རྒྱུ་རྐྱེན་གྱི་རྟེན་འབྲེལ་གཅིག་པོ་མ་ཡིན་པ་འདུས་བྱས་འདུས་མ་བྱས་ཆོས་ཡོངས་སུ་རྫོགས་པ་དེ། རེད་བ། ཨ་ནི་རྟེན་འབྲེལ་ཡིན་གསུངས་པ། གསུང་གི་ཡ་རྒྱུ་མཚན་དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་འདི་ཡོད་པས་ན་འདི་འབྱུང་སྟེ་རིང་པོ་ཡོད་ན་ཐུང་ངུ་བཞིན། འདུ་བྱེད་པས་ན་འདུ་བྱེད་པས་མར་མེ་ཤི་བའི་འོད་བཞིན་ནོ་ཟེར་ནས་དབུ་མ་རིན་ཆེན་ཕྲེང་བའི་ནང་ལ་དེར་གསུངས་རེད་བ། དེ་ཚིག་དེ་ཉིད་འགྲེལ་བཤད་རྒྱག་འདི་ལྟར་ལྟ་སྟེ་དེ། བྱས་ཙང་འདི་ཡོད་པས་ན་འདི་འབྱུང་བས། རིང་པོ་ཡོད་ན་ཐུང་ངུ་བཞིན་ཟེར་རིང་ལ། ཐུང་ངུ་དེ་རིང་པོ་ལ་བརྟེན་ནས་འབྱུང་སྟངས་བཤད་འདུག་བ། འདུ་བྱེད་པས་ན་འདུ་བྱེད་པས་མར་མེ་ཤི་བའི་འོད་བཞིན་ནོ་ཟེར་གྱི་དེ། ཨ་ནི་རྒྱུ་མར་མེ་ཡིན་ན་འབྲས་བུ་འོད་བྱུང་གི་ཟེར་ཡ་དེ། འདུ་བྱེད་པས་ན་འདུ་བྱེད་དེ་ཟེར་ནས་རྒྱུ་རྐྱེན་གྱི་སྟེང་དུ་གསུངས་འདུག་བ། འདི་ཡོད་པས་ན་འདི་འབྱུང་སྟེ་ཟེར་གྱི་དེ། བརྟེན་ནས་ཀྱི་རྟེན་འབྲེལ་ལ་གསུངས་རེད་མ་གཏོགས་རྒྱུ་རྐྱེན་གྱི་རྟེན་འབྲེལ་གསུངས་མ་རེད་བ། དེ་མདོ་དེ་གི་དགོངས་པ་དེ་ལེན་ཡོང་དུས་ལ་མགོན་པོ་ཀླུ་སྒྲུབ་ལ་ཁུངས་བཅོལ་ནས་གཞི་15ཡིན་ཟེར་ན། ཨ་ནི་རྟེན་འབྲེལ་ལ་རྒྱུ་རྐྱེན་གྱི་རྟེན་འབྲེལ་གཅིག་པོ་ཡིན་ཟེར་ས་རག་གི་མ་རེད། དབུ་མ་རིན་ཆེན་ཕྲེང་བའི་ཚིག་དེ། དེས་མ་ཚད་རྩ་བ་ཤེས་རབ་ནང་གང་ཞིག་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་བཞིན་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་རྟགས་ཆེན་པོ་ཅིག་རྒྱག་ཚར། དེ་མགོན་པོ་ཀླུ་སྒྲུབ་ལ་ཁུངས་གཏུགས། མགོན་པོ་ཀླུ་སྒྲུབ་དེ་རང་གི་གི་དེ་ནི་ཚད་མའི་སྐྱེས་བུ་ཞིག་གཞི་15འི་གི་དེ་ནི་དབུ་མ་པ་ཞིག་ཡིན་ཕྱིན་ཆད། ཨ་ནི་རྟེན་འབྲེལ་ལ་རྒྱུ་རྐྱེན་གྱི་རྟེན་འབྲེལ་གཅིག་པུ་ཞིག་ཁས་ལེན་ས་མེད་པ་དེ་ཀླུ་སྒྲུབ་ཁོ་རང་གཞུང་ནས་ཁ་གསལ་པོ་ཆགས་ཚར་རེད་བ། བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེའི་རིགས་ཚོགས་དེ་དག་ནང་ལ་ད་གཞི་གྲུབ་ཚད་ཐམས་ཅད་རྟེན་འབྲེལ་ཡིན་གསུངས་པ་རེད། དེ་ཙང་རྟེན་འབྲེལ་ཟེར་དེ་དེ་རྒྱུ་རྐྱེན་རྟེན་འབྲེལ་གཅིག་པུ་ཞིག་ཐོག་ལ་གསུངས་པ་མ་རེད་བ། ཆོས་ཐམས་ཅད་རྟེན་འབྲེལ་ཡིན་གསུངས་པ་རེད། དེ་ཡང་བཅོམ་ལྡན་འདས་མདོ་གི་ནང་ཡོད་རེད་ད། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དང་མདོ་མྱང་འདས་ལ་སོགས་པའི་མདོ་སྡེ་དུ་མ་ཞིག་གི་ནང་ལ་ཆོས་ཐམས་ཅད་རྟེན་འབྲེལ་ཡིན་གསུངས་ཡོད། ཐེག་པ་ཆེན་པོའི་མདོ་སྡེ་ནང་། དེ་ལ་བརྟེན་ནས་གསུངས་རེད། མགོན་པོ་ཀླུ་སྒྲུབ་གསུངས་པ་དེ་ཡང་ཁུངས་མེད་མ་རེད་བ། སྟོན་པ་བཅོམ་ལྡན་འདས་ཁོ་རང་རང་གིས་ནི་མདོ་རྒྱུད་མང་པོ་ཞིག་གི་ནང་ལོགས་ལ་ཆོས་ཐམས་ཅད་རྟེན་འབྲེལ་ནང་བཞིན་གསུངས་བསྡད་ཡོད་རེད། དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ད་མ་འཇིག་རྟེན་ཁམས་དང་དར་ཁྱབ་ཟེར་ན་འདྲ།